ད་རིང་བོད་རྒྱལ་ལོ་2150། བོད་ཟླ་ཚེས་2། ཕྱི་ལོ་2023ཟླ་བ་3པའི་ཚེས་23ཉིན། རྒྱལ་དབང་སྐུ་ཕྲེང་13པ་མཆོག་གིས་ཕྱི་ལོ་1916ལོར་ལྷ་ལྡན་འགྲོ་ཕན་སྨན་རྩིས་ཁང་ཕྱག་བཏབ་ནས་མི་ལོ་107དང་། རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གིས་ཕྱི་ལོ་1961ལོར་བཞུགས་སྒར་རྡ་རམ་ས་ལར་འགྲོ་ཕན་སྨན་རྩིས་ཁང་གསར་འཛུགས་སླར་གསོ་བསྐྱངས་ནས་མི་ལོ་62འཁོར་བའི་དུས་ཆེན་སྲུང་བརྩི་ཞུ་རྒྱུ། तिब्बती राष्ट्र वर्ष་2150, मार्च་2, दिनांक་2, सन्་2023, मार्च་23 के दिन 1916 में परम पूज्य 13वें दलाई लामा जी के कर कमलों द्वारा ल्हासा मेंज़ेखांग के स्थापित 107 वर्षगांठ, तत्पश्चात जिला कांगड़ा, हिमाचल प्रदेश, धर्मशाला में परम पूज्य 14वें दलाई लामा जी के नेतृत्व में मेंज़ेखांग के पुनर्स्थापित के 62वीं वर्षगांठ के समारोह पे सभी उपस्थित अतिथियों और सभी भाइयों बहनों को हार्दिक अभिनंदन। སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་དྲུང་ཆེ་སྐུ་ངོ་ཟླ་བ་ཚུལ་ཁྲིམས་མཆོག་དང་། དམིགས་བསལ་སྐུ་མགྲོན་ཀང་ར་ཨ་ཡུཤ་ལས་ཁུངས་ཀྱི་ངེས་སྟོན་པ་གཞོན་པ་ཌོག་ཊར་ཨ་ནིལ་ཀུ་མར་གརྒ་ཇི། འགྲོ་ཕན་སྨན་རྩིས་ཁང་གི་སྤྱི་ཁྱབ་འགན་འཛིན་བཅས་རྣམ་པ་གསུམ་གྱིས་སྣང་གསལ་སྒྲོན་མེ་ཞལ་ཕྱེ་གནང་རྒྱུ། प्रारंभ में मैं अनुरोध करूंगा कि हमारे मुख्य अतिथि तिब्बती सचिवालय के स्वास्थ्य विभाग के सचिव श्री दावा सुटिम जी, विशेष अतिथि कांगड़ा जिला के आयुष के deputy director doctor Anil Kumar ji और संस्था के निदेशक, आप तीनों दीप प्रज्वलित कर समारोह की शुभारंभ करें। ཚང་མ་སྐུ་བཞེངས་ཐོག་བོད་དང་བོད་མིའི་རྩ་དོན་ཆེད་གཅེས་པའི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་བཀའ་དྲིན་རྗེས་དྲན་དང་། མྱ་ངན་གུས་འདུད་ཆེད་ངག་བཅད་སྐར་མ་1ཞུ་རྒྱུ་དང་། དེའི་རྗེས་བོད་དང་རྒྱ་གར་རྒྱལ་ཁབ་གཉིས་ཀྱི་རྒྱལ་གླུ་འབུལ་རྒྱུ། सभी से अनुरोध करूंगा कि वो 1 मिनट के लिए उन वीरों को श्रद्धांजलि पे अर्पित करें, जिन्होंने तिब्बती संघर्ष के हेतु अपने प्राण तक की आहुति दी। जी। तत्पश्चात तिब्बती राष्ट्र और भारत के राष्ट्रगान पाठ करें। जनगणमन अधिनायक जय हे भारत भाग्य विधाता। पंजाब सिंध गुजरात मराठा द्राविड उत्कल बंगा। विंध्य हिमाचल यमुना गंगा उच्छल जलधि तरंगा। तव शुभ नामे जागे, तव शुभ आशीष मांगे, गाहे तव जय गाथा। जनगण मंगलदायक जय हे भारत भाग्य विधाता। जय हे, जय हे, जय हे। जय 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 हे। ཚང་མ་སྐུ་བཞུགས་གནང་རོགས། གཡུ་ཐོག་གསོལ་འདེབས་རྟ་དབྱངས་དང་བཅས་གསུང་འདོན་གནང་བཞིན་པར་གསོལ་ཇ་འབྲས་སིལ་བསྡུ་འབུལ་ཞུ་རྒྱུ། གཡུ་ཐོག་གསོལ་འདེབས का पाठ करें और साथ ही साथ चाय और འབྲས་སིལ की परोसें। སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། ན་མོ་གུ་རུ་གུ་ཎ་ནཱ་ཐཱ་ཡ། མ་ལུས་ཕྱོགས་དུས་རྒྱལ་བ་སྲས་བཅས་ཀྱི། མཁྱེན་བརྩེ་ནུས་པའི་ཡོན་ཏན་གཅིག་བསྡུས་ཉིད། གངས་ཅན་འགྲོ་བའི་མགོན་པོ་གཡུ་ཐོག་པ། འཆུག་མེད་བླ་མ་ཁྱེད་ལ་གསོལ་བ་འདེབས། གང་སྐུ་གསང་བ་བརྟན་གཡོ་ཀུན་ལ་ཁྱབ། གཞོམ་མེད་རྡོ་རྗེའི་གསུང་གིས་ཆོས་ཀུན་སྩོལ། ཇི་ལྟ་ཇི་སྙེད་མཁྱེན་པས་ཤེས་བྱ་གཟིགས། བདེ་ཆེན་རྡོ་རྗེའི་སྐུ་ལ་གསོལ་བ་འདེབས། སྟོང་གི་ལ་མེ་བ། དྲན་པའི་མོད་ལ་དངོས་གྲུབ་རྣམ་གཉིས་ཏེ། ཡིད་བཞིན་ནོར་བུ་ཁྱེད་ལ་གསོལ་བ་འདེབས། ཕྲིན་ལས་རྒྱལ་བ་ཀུན་དང་མཉམ་གྱུར་ཀྱང་། རྣམ་དག་ནད་པའི་ཚོགས་ལ་གཟིགས་མཛད། གསུང་གི་ཕྲིན་ལས་གངས་ཅན་གསོས་སུ། སྨན་པའི་རྒྱལ་པོ་ཁྱེད་ལ་གསོལ་བ་འདེབས། འཇམ་དཔལ་དཔའ་བོས་རྗེས་བཟུང་རིག་པའི་གནས། ཀུན་མཁྱེན་མུ་སྟེགས་རྒོལ་བ་རྩོད་པའི་མཚོན། རྒྱལ་པོས་འཛིན་མི་ཁྱོད་ལ་ཉིན་ལྟར། མཁས་པའི་ཁྱུ་མཆོག་ཁྱེད་ལ་གསོལ་བ་འདེབས། མེས་པོ་ཀུན་མཚུངས་ལྟ་སྟངས་ཙམ་གྱིས་བསླུ་ཞིང་འདྲེ་ཡུལ་ཁྲིད། རྣམ་མང་སྤྲུལ་པས་བདག་གི་དབང་དུ་སྡུད། གྲུབ་པའི་དབང་ཕྱུག་ཁྱེད་ལ་གསོལ་བ་འདེབས། པདྨ་འབྱུང་གནས་མགོན་པོ་ཀླུ་སྒྲུབ་དང་། ཆོས་རྗེ་གཞོན་ནུ་དར་མའི་བདག་པོ་སོགས། གང་དུ་རོལ་པ་སྟོན་པ་ང་ཉིད། བདེན་པའི་ཞལ་བཞེས་གནང་ལ་གསོལ་བ་འདེབས། མི་ལ་མི་བསྐྱོད་རྒྱལ་བའི་ཡེ་ཤེས་སྐུ། དེ་ལས་ཅུང་ཟད་གཡོ་བ་མེད་བཞིན་དུ། སྣ་ཚོགས་སྤྲུལ་པའི་རོལ་པ་ཆུ་ཟླ་བཞིན། གང་འདུལ་སྨོན་འདུན་གནང་ལ་གསོལ་བ། རྡོ་རྗེ་ལུས་ཀྱི་ཆོ་འཕྲུལ་གསོལ་བ་དང་། རྗེས་འབྲེལ་གསང་སྔགས་ཟབ་པའི་སྨིན་གྲོལ་གྱི། སྐལ་ལྡན་གདུལ་བྱའི་མཆོག་རྣམས་རྗེས་བཟུང་སྟེ། སྒྱུ་འཕྲུལ་སྣ་ཚོགས་སྟོན་ལ་གསོལ་བ་འདེབས། གངས་ཅན་འདི་ན་ཕན་དང་བསྟན་པའི་མགོན། ཇི་སྙེད་སྣང་བར་མཛད་ནས་གཟུགས་ཀྱི་སྐུ། སྐྱེ་སྲིད་ལས་འདས་མཁའ་སྤྱོད་བདེ་ཆེན་དུ། མངོན་སུམ་འཛོམས་པར་མཛད་ལ་གསོལ་བ་འདེབས། བསྙེན་སྒྲུབ་ཞོར་ལ་ལོ་ཟླར་འབད་པ་ལས། གང་ཉིད་ཡུད་ཙམ་དྲན་པ་དོན་བྱས་ཤིང་། ཞག་བདུན་ས་མཐར་ངེས་པར་མཛད་གཟིགས་ནས། ཞལ་བཞེས་བསླུ་མེད་མཛད་ལ་གསོལ་བ་འདེབས། སྲས་བཅས་རྒྱལ་བའི་ཐུགས་རྗེ་རབ་མཉམ་ཡང་། སྐྱེ་འགྲོ་སྐལ་བ་མེད་རྣམས་སྐྱོབ་པའི། སྲས་བཅས་རྒྱལ་བའི་ཕྲིན་ལས་ང་ཡིན་པས། བྱིན་རླབས་མྱུར་ཞལ་གསུང་ལ་གསོལ་བ་འདེབས། དེ་ཕྱིར་མགོན་པོ་ཁྱེད་ལ་སྙིང་ནས་ནི། མོས་གུས་གདུང་ཤུགས་དྲག་པོས་གསོལ་འདེབས་ན། སྙིགས་མའི་དུས་ཀྱི་ནད་གདོན་སྡུག་བསྔལ་གྱིས། འཇིགས་པས་ཉེན་པ་བདག་ལ་སྐྱོབ་གྱུར་ཅིག། ལས་ཉོན་འཁྲུལ་པའི་ཕུང་ཚོགས་བཟློག་པ་དང་། རང་གི་ཉེས་པས་སྲས་བཅས་རྒྱལ་བ་ཡི། ཕྲིན་ལས་འཇུག་གི་ཡུལ་དུ་མ་གྱུར། སྐྱབས་བྲལ་ཡིད་ཆད་བདག་ལ་ཐུགས་རྗེས་གཟིགས། ཁྱེད་ལ་རེ་སའི་སྐྱབས་གནས་གཞན། མཁྱེན་བརྩེ་ནུས་པའི་བདག་ཉིད་རིགས་གསུམ། དབྱེར་མེད་བླ་མ་སྙིང་པོ་འགྲོ་བ་ཡི། མགོན་པོ་གཅིག་པུས་བདག་ཅག་མ་དོར་ཅིག། བདག་གིས་ནམ་བསགས་ཇི་སྲིད་འགྲོ་ཀུན་དང་། ཁྱད་པར་སྐྱེ་མེད་སྡུག་བསྔལ་གྱུར་པ་ལ། ཕན་འདོད་སྙིང་རྗེ་དམ་བཅའ་འདི་འཛིན་ན། མཁྱེན་ནུས་བརྩེ་བའི་དབང་བསྐུར་བདག་ལ་སྩོལ། འདི་ནས་བྱང་ཆུབ་སྙིང་པོར་མཆིས་ཀྱི་བར། འབྲལ་མེད་རིགས་ཀྱི་བདག་པོར་དགྱེས་བཞུགས་ནས། རྒུད་པ་ཀུན་བྲལ་དངོས་གྲུབ་ཡིད་བཞིན་ཐོབ། མགོན་པོ་ཁྱེད་དང་དབྱེར་མེད་འགྲུབ་པར་ཤོག། You took the Hindi translation, eh? You took the Hindi translation, yeah. ཐུགས་རྗེ་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བན་དྷ་ཡ་ཡི་མཆོད་པ་འབུལ། ཡིད་འོང་མཆོད་ཡོན་སྣ་ཚོགས་མེ་ཏོག་དྲི་ཞིམ་བདུག་སྤོས་སྣ་ཚོགས་དྲི་ཆབ་སོགས། དངོས་བཤམས་ཡིད་སྤྲུལ་མཆོད་སྤྲིན་རྒྱ་མཚོ། བསོད་ནམས་ཞིང་མཆོག་ཁྱོད་ལ་མཆོད་པ་འབུལ། འགྲོ་ཕན་སྨན་རྩིས་ཁང་གི་སྤྱི་ཁྱབ་འགན་འཛིན་མཆོག་ནས་འཚམས་འདྲིའི་གསུང་བཤད་གནང་རྒྱུ། संस्था के निदेशक महोदय जी से अनुरोध करूंगा कि ये समारोह के उपलक्ष्य में अपने वक्तव्य रखें। གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། འགྲོ་བ་ལྷ་དང་བཅས་པའི་སྐྱབས་མགོན། འཛམ་གླིང་ཞི་བདེའི་དེད་དཔོན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་དེ་རིང་བོད་རྒྱལ་ལོ་2150། ཕྱི་ལོ་2023། ཟླ་བ་3་པའི་ཚེས་23་ཉིན། འདི་ག་མཐོ་སློབ་ཚོགས་ཁང་དུ་བཙན་བྱོལ་ཁྲོད་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་འགྲོ་ཕན་སྨན་རྩིས་ཁང་གི་སྒྲིག་འཛུགས་སླར་གསོ་གསར་འཛུགས་མཛད་ནས་མི་ལོ་62་དང་། རྒྱལ་དབང་སྐུ་ཕྲེང་13་པ་མཆོག་གིས་བོད་དུ་ལྷ་ལྡན་འགྲོ་ཕན་སྨན་རྩིས་ཁང་ཕྱག་བཏབ་ནས་མི་ལོ་107་འཁོར་བའི་དུས་ཆེན་སྲུང་བརྩི་ཞུ་བའི་མཛད་སྒོའི་ཐོག་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་སྐུ་མགྲོན་གཙོ་བོ་དཔལ་ལྡན་འཕྲོད་བསྟེན་དྲུང་ཆེ་སྐུ་ངོ་ཟླ་བ་ཚུལ་ཁྲིམས་མཆོག་དང་། དམིགས་བསལ་སྐུ་མགྲོན་དཔལ་ལྡན་སྐུ་སྒེར་དྲུང་ཆེ་སྐུ་ངོ་བློ་བཟང་སྦྱིན་པ་མཆོག་མངའ་སྡེ་ཨ་ཡུཤ་ལྷན་ཁང་ཀང་ར་རྫོང་གི་ངེས་སྟོན་པ་གཞོན་པ་Mr. Anil Kumar Garg ཇི། ཕྱི་སྲིད་ལས་ཁུངས་ཀྱི་དམིགས་བསལ་སྐུ་ཚབ་Mr. Deepak Padma Kumar ཇི། ཁོང་རྣམ་ཏོག་ཙམ་རྗེས་ལུས་ཐེབས་བྱས་རྗེས་ལ་ཕེབས་གནང་རེད། སྐུ་བཅར་སྨན་པ་རྣམ་པ། འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་རྣམ་པ། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་གཙོ། རྡ་ས་ས་གནས་འགོ་འཛིན། དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་མཁན་རིན་པོ་ཆེ་དང་། སྐུ་ངོ་གནས་ཆུང་སྐུ་རྟེན་གྱིས་དབུས་པའི་དགོན་སྡེ་ཁག་དང་ཚོགས་སྡེ་ཁག་གི་སྐུ་ཚབ། གསར་འགོད་པ་རྣམ་པ་བཅས་ལྷན་རྒྱས་ཚང་མ་ལ་ངས་སྨན་རྩིས་ཁང་གི་འགོ་ལས་ཡོངས་ཀྱི་ཚབ་ཞུས་ཏེ་བྱོན་པ་ལེགས་ཞེས་དགའ་བསུའི་འཚམས་འདྲི་ཞུ་གི་ཡིན། On behalf of Menzikhang staff and students, I would like to welcome our Indian dignitaries, Mr. Deepak Kumar ji, Special Representative of MEA to His Holiness Dalai Lama. He will be coming a little bit late. Mr. Anil Kumar Garg ji, the Deputy Director of Ayush Department, Kangra Zone, Mr. PP Singh, the Additional Commissioner of Dharamsala Municipal Corporation, and Mr. Ashish Raina, the Assistant Drug Controller and Licensing Authority, Kangra, Dr. Vijay Chaudhary ji, Dean of Faculty of Indian System of Medicine, of Atal Medical and Research University. They, in emergency case, they couldn't come here. Till last night, they were supposed to grace the occasion. So, thank you so much for gracing this occasion. I'm indeed very grateful to the Indian dignitaries for sparing your precious time and busy schedule to attend this function. I would also like to acknowledge all the kind supports that you and your esteemed offices have rendered to us for all these years. Through your kind support, we have achieved many successes, such as registration of our college and doctors, maintaining our campus clean, registration of our herbal products, and to swiftly conduct foreign tours. Moreover, your support has helped us further the commitments of His Holiness Dalai Lama. It goes a long way in providing better traditional medical assistance to around 9 to 10 lakh people every year. Therefore, I would like to express my sincere and heartfelt gratitude to all of you. I would also like to mention and remember the kindness of Dr. Rakesh Sharma, Dr. Raghu Jagannath, and Dr. Raghuram Bhatta of NCISM, and Mr. Tsering Samdup Garja of State Ayush Department for providing us needful guidance and kind support in registration of our colleges and doctors. May you all live long, healthy and happy. Please let me continue my annual report or statement in Tibetan now. ཀུན་གྱིས་མཁྱེན་གསལ་བཞིན། དེ་རིང་གི་ཉིན་མོ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་དང་ཡར་རྒྱས་གོང་འཕེལ་དོན་དུ་རླབས་ཆེན་མཛད་འཕྲིན་བསྐྱངས་ཡོད་པ་ནི། བོད་ཀྱི་གསོ་བ་རིག་པ་དང་། བོད་ཀྱི་སྐར་རྩིས་རིག་པ་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོའི་ཐོག་ལ་མཛད་འཕྲིན་ཇི་ཙམ་བསྐྱངས་ཡོད་མེད་དྲན་གསོ་བྱས་ཤིང་། མི་རབས་གསར་པར་ངོ་སྤྲོད་དང་། ད་ཡོད་མི་རབས་རྣམས་ནས་བཀའ་དྲིན་རྗེས་སུ་དྲན་པ་དང་སྤྱོད་འཇུག་ལས། འགྲོ་འདི་ལྡོངས་པར་མི་འགོད་ཅིང་། བསྐལ་པ་གྲངས་མེད་བཞུགས་པར་གསོལ། ཞེས་སོགས་གསུངས་པ་བཞིན། དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་མགོན་པོ་གང་ཉིད་རང་ཅག་ཉམ་ཐག་རྣམས་ཀྱི་མགོན་དཔུང་དམ་པར་བསྐལ་བརྒྱའི་བར་དུ་བཞུགས་སུ་གསོལ་ཞེས་གསོལ་བ་ཕུར་ཚུགས་སུ་འདེབས་རྒྱུའི་དུས་ཤིག་ཡིན། རྒྱལ་དབང་སྐུ་ཕྲེང་13་པ་ཆེན་པོའི་ཐུགས་བསྐྱེད་འོག་ཕྱི་ལོ་1916་ལོར་ལྷ་ལྡན་སྨན་རྩིས་ཁང་སྨན་རྩིས་འགྲོ་ཕན་གླིང་གསར་འཛུགས་བསྐྱངས་ཤིང་། བླ་སྨན་བྱམས་པ་ཐུབ་དབང་གིས་སྤྱི་ཁྱབ་དབུ་འཛིན་དང་། མཁས་དབང་མཁྱེན་རབ་ནོར་བུ་ལྕགས་རི་འགྲོ་ཕན་རིག་བྱེད་གླིང་དང་སྨན་རྩིས་ཁང་གཉིས་ཀྱིས་སྤྱི་བསྡོམས་གཅིག་ལྕོགས་སུ་བསྐོ་བཞག་མཛད་དེ། བོད་མདོ་དབུས་ཁམས་གསུམ་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ ཡུལ་གྲུ་ཁག་སོགས་ནས་ཡོང་བའི་སྐྱ་སེར་དབྱེར་མེད་ཀྱི་སྨན་རྩིས་པ་སྟོང་ཕྲག་བརྒལ་བ་གསོ་སྐྱོང་མཛད་པ་དང་། བོད་ཡུལ་སྟོད་སྨད་བར་གསུམ་གྱི་དགོན་སྡེ་ཁག་གི་སྨན་པ་གྲྭ་ཚང་དང་རྫོང་གཞིས་ཁག་སོགས་ཇི་སྙེད་ཅིག་ལ་སྐབས་དུས་སོ་སོར་སྨན་ཁང་གསར་འཛུགས་དང་དར་རྒྱས་མཛད་ཡོད། ཕྱི་ལོ་1959ལོར་དུས་འགྱུར་མི་བཟད་པའི་དབང་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་གིས་དབུས་བོད་མི་ཁྲི་ཕྲག་བརྒྱད་ཙམ་བཙན་བྱོལ་དུ་ཕེབས་དགོས་བྱུང་ཞིང་། ༸གོང་ས་མཆོག་གིས་ཕྱི་ལོ་1960ལོར་དུས་འཁོར་བ་བློ་གྲོས་རྒྱ་མཚོ་མཆོག་རྡ་སར་བཀའ་འགུགས་ཀྱིས་རྩིས་དགེར་བསྐོ་གཞག་དང་། བྲག་གཡབ་པ་ཆེ་ཚང་ཧོ་ཐོག་ཐུ་བློ་ལྡན་ཤེས་རབ་དང་འབྲས་བློ་གླིང་ཤར་སྐོར་མཁན་སྤྲུལ་ཡེ་ཤེས་དཔལ་ལྡན་སོགས་རྩིས་སློབ་ཏུ་ཆེད་འཇུག་གིས་ད་ལྟ་ཧ་ཡེཊ་ཧོ་ཊེལ་ཆགས་ཡུལ་གྱི་ཉེ་འགྲམ་དུ་ཡོད་པའི་གླེན་མོར་ཞེས་པའི་དབྱིན་ཇིའི་སྐབས་ཀྱི་ཁང་རྙིང་ཞིག་ཡོད་པའི་ནང་སྐར་དཔྱད་རྩིས་རིག་གི་འཆད་ཉན་འགོ་འཛུགས་གནང་། དེ་ནས་ཕྱི་ལོ་1961ལོར་ལྷ་ལྡན་སྨན་རྩིས་ཁང་ནས་ཐོན་པ་སྐུའི་བླ་སྨན་ཡེ་ཤེས་དོན་ལྡན་མཆོག་རྡ་སར་བཀའ་འགུགས་ཐོག་བོད་གཞུང་འཕྲོད་བསྟེན་ལྷན་ཁང་གི་སྟངས་འཛིན་འོག་སྨན་དགེ་ཆེན་མོ་དང་བརྟག་དཔྱད་སྨན་པ། སྨན་སྦྱིན་ཁང་གི་འགན་འཛིན་བཅས་ཀྱི་འགན་འཁུར་བཞེས་པ་དང་། རིམ་བཞིན་བླ་སྨན་པ་མཚོ་སྣ་འཇམ་དབྱངས་བཀྲ་ཤིས་ལགས་དང་སྐུ་ངོ་བ་ཤི་ཕུན་ཚོགས་དབང་རྒྱལ་ལགས་ཀྱང་རྡ་སར་བཀའ་འགུགས་ཀྱིས་རྣམ་གྲྭ་བྱམས་པ་བསོད་ནམས་དང་བཀྲ་ཤིས་རྒྱལ་མཚན། ཡེ་ཤེས་བསོད་ནམས་སོགས་དགེ་འདུན་པ་བརྒྱད་སྨན་སློབ་ཏུ་ཆེད་འཇུག་གིས་ཅོ་པྲ་ཧའུ་སི་ཞེས་པའི་ནང་གསོ་བ་རིག་པའི་འཆད་ཉན་འགོ་འཛུགས་གནང་བ་ནས་གསོ་རིག་བསྟན་པའི་མེ་རོ་སླར་གསོ་བསྐྱངས། དེ་ལྟར་བོད་ཀྱི་གསོ་བ་རིག་པ་དང་བོད་ཀྱི་སྐར་དཔྱད་རྩིས་རིག་གཉིས་ཀྱི་བསྟན་པ་རྒྱ་གར་འཕགས་པའི་ཡུལ་དུ་སླར་གསོ་མཛད་དེ་བསྟན་པའི་རྨང་གཞི་ལེགས་པར་འདིང་ཞིང་། སྨན་སྦྱིན་ཁང་དང་རྩིས་ཁང་ཞེས་པའི་སྡེ་ཚན་གཉིས་ཀྱང་རིམ་བཞིན་སྒོ་འབྱེད་གནང་། དེ་ནས་ཕྱི་ལོ་1967ལོར་རྩིས་ཁང་དང་བོད་ཀྱི་རིག་གཞུང་སྨན་རྩིས་སློབ་ཁང་གཉིས་ཟླ་སྒྲིལ་བཏང་སྟེ་མེག་ལོར་དུ་གནས་སྤོས་བྱས། སྒྲིག་འཛུགས་སམ་བསྟི་གནས་ཀྱི་མཚན་དུ་འགྲོ་ཕན་སྨན་རྩིས་ཁང་ཞེས་གསོལ་ཏེ་རང་སྐྱོང་སྡེ་ཚན་ངོ་བོར་གནས་པ་ཞིག་ཡིན་འདུག། སྐབས་དེར་སྨན་རྒྱུའི་མ་དངུལ་སྐུ་སྒེར་ནས་གསོལ་སྩལ་གནང་བ་དང་། སྨན་དགེ་རྣམས་ཀྱིས་རྡོ་གཞོང་ཆུང་ངུ་ཞིག་གི་སྟེང་དུ་སྨན་རྒྱུ་བསྡུ་སྣོར་གྱིས་ཉེར་མཁོའི་གསོ་སྨན་སྦྱོར་སྡེབ་གནང་བ་དང་། སྨན་སྦྱིན་ཁང་དུ་ནད་པར་བརྟག་དཔྱད་གསོ་སྨན་གནང་བ་དང་། ཞོར་དུ་སློབ་ཕྲུག་རྣམས་ལ་སློབ་ཁྲིད་གནང་བ་བཅས་སྐུ་ལས་ཚད་མེད་བསྐྱོན་ཡོད་པ་ཞིག་ཡིན་འདུག་ལ། སྨན་སྦྱིན་ཁང་དང་རྩིས་ཁང་གཉིས་དངོས་སུ་སྒོ་འབྱེད་བྱུང་བ་ནས་བཟུང་ལོ་ཤས་རིང་དགེ་སློབ་རྣམས་ཀྱི་འཚོ་རྟེན་སྐྱོབ་གསོ་སྐམ་པོ་ཁོ་ནར་བརྟེན་པ་དང་། སྙིང་སྟོབས་ཆེན་པོས་སྨན་ཐོག་བསྐྱོད་པ་དང་། སྨན་བརྡུང་བ། རིལ་བུ་བྲིས་པ། ནད་པར་བརྟག་དཔྱད་གནང་བ། སྐོར་སྐྱོད་སྨན་བཅོས་སོགས་ཕེབས་ཏེ་སྤྱི་ཚོགས་ཞབས་ཞུ་རླབས་ཆེན་བསྒྲུབས་ཡོད་འདུག། དེ་བཞིན་དུས་འཁོར་བ་བློ་གྲོས་རྒྱ་མཚོས་༸གོང་ས་མཆོག་གི་སྐུ་སྒེར་སྐེག་རྩིས་ཀྱིས་གཙོས་ལོ་ཐོ་འདོན་སྤེལ་ཡང་གནང་འགོ་ཚུགས་ཡོད་པར་མངོན། ཕྱི་ལོ་1968ལོར་སྐབས་དང་པོའི་སྨན་སློབ་བྱམས་པ་བསོད་ནམས་དང་ཡེ་ཤེས་བསོད་ནམས། བཀྲ་ཤིས་རྒྱལ་མཚན་བཅས་སློབ་ཐོན་བྱུང་སྟེ་རང་རང་སོ་སོའི་ལས་སྣེར་ཞུགས་ཤིང་། སྐབས་དེར་སྐུ་སྒེར་ནས་བུན་གཡར་ཞུས་ཏེ་གངས་སྐྱིད་དུ་ས་ཁྱོན་ཨེ་ཀ་5ཙམ་སྤུས་གཟིགས་ཐོག་ཨ་མ་རྗེ་བཙུན་པད་མ་ལགས་ཀྱི་བརྒྱུད་འཇར་མན་རོགས་ཚོགས་ཤིག་གི་མཐུན་རྐྱེན་ལ་བརྟེན་ནས་ད་ལྟའི་ལས་ཁུངས་ཚུགས་ཡུལ་གྱི་མཁར་ཁྱིམ་དེ་བཞིན་འཛུགས་སྐྲུན་གནང་ཐུབ་པ་བྱུང་འདུག་ལ། ཕྱི་ལོ་1975ལོར་ནད་གསོ་ཁང་གངས་སྐྱིད་དུ་སྤོ་བཤུད་བྱས་པ་དང་། ལོ་དེར་སྐབས་གཉིས་པའི་སྨན་སློབ་རྣམས་ཀྱང་སློབ་ཐོན་བྱུང་བ་དང་། འབུམ་སྡེ་ལ་དང་རྡོ་རྗེ་གླིང་། བལ་ཡུལ་ཀཏ་མན་ཌུ་བཅས་ཀྱི་ཡན་ལག་སྨན་ཁང་ཡང་གསར་འཛུགས་རྒྱ་སྐྱེད་ཐུབ་པ་བྱུང་འདུག། ཕྱི་ལོ་1980ལོ་ནས་ལོ་ལྔའི་རིང་སྐུའི་གཅེན་པོ་བློ་བཟང་བསམ་གཏན་མཆོག་གིས་སྨན་རྩིས་ཁང་གི་དབུ་འཛིན་གནང་རིང་འཛིན་སྐྱོང་གི་ལས་དོན་མཐའ་དག་ལ་ཡར་རྒྱས་ཤུགས་ཆེར་བྱུང་བ་དང་། བོད་ནས་སྐུའི་བླ་སྨན་བསྟན་འཛིན་ཆོས་གྲགས་མཆོག་གདན་ཞུ་གནང་ངོར་རྒྱ་གར་དུ་ཆེད་ཕེབས་གནང་ཐུབ་པ་དང་། ཕྱི་ལོ་1981ལོ་ལོ་མཇུག་ཏུ་བླ་སྨན་བསྟན་འཛིན་རྣམ་རྒྱལ་ལགས་བོད་ནས་ཕེབས་འབྱོར་གྱིས་སྨན་སྦྱོར་ཁང་གི་འགན་འཛིན་ཡུན་རིང་གནང་སྟེ་སྨན་སྦྱོར་ཁང་གི་ལས་དོན་ཐོག་ཡར་རྒྱས་ཅི་ཆེ་བཏང་ཡོད་འདུག། ཕྱི་ལོ་1982ལོར་སྨན་རྩིས་ཁང་གི་བསྟི་གནས་ཡོངས་རྫོགས་གངས་སྐྱིད་དུ་གནས་སྤོས་བྱུང་ཞིང་། ལོ་དེར་རྒྱལ་བའི་ཕོ་བྲང་དུ་སྐུའི་བླ་སྨན་བསྟན་འཛིན་ཆོས་གྲགས་མཆོག་གིས་ཐུགས་འགན་གཙོ་བཞེས་ཀྱིས་རིན་ཆེན་དངུལ་ཆུ་བཙོ་བཀྲུ་ཆེན་མོའི་ཕྱག་ལེན་འགོ་འཛུགས་གནང་བ་སོགས་ཀྱིས་སྨན་སྦྱོར་གྱི་ཕྱག་ལེན་ཇེ་རྒྱས་སུ་ཕྱིན་འདུག། དེ་ནས་ཕྱི་ལོ་1984ལོ་ནས་བཟུང་། བླ་སྨན་བློ་བཟང་དབང་རྒྱལ་ལགས་དང་བླ་སྨན་ཀུན་དགའ་འགྱུར་མེད་སོགས་བོད་ནས་ཕེབས་འབྱོར་བྱུང་སྟེ་གསོ་རིག་བསྟན་པ་ཇེ་རྒྱས་སུ་ཕྱིན་པ་དང་། རྩིས་རིག་སློབ་དཔོན་བྲག་སྟོན་བྱམས་པ་རྒྱལ་མཚན་ལགས་དང་། རྩིས་རམས་པ་རྒྱལ་ནང་བློ་བཟང་ནོར་བུ་ལགས། རྩིས་རིག་མཁས་དབང་ཚེ་དབང་རྣམ་རྒྱལ་ལགས་སོགས་ཀྱིས་རྩིས་རིག་བསྟན་པ་ཇེ་རྒྱས་སུ་བཏང་བའི་ཞབས་འདེགས་བསྒྲུབས་ཡོད་འདུག། དེ་ནས་རིམ་བཞིན་སྨན་རྩིས་མཐོ་སློབ་ནས་སློབ་ཐོན་བྱུང་བའི་སྨན་པ་དང་སྐར་རྩིས་པ་རྒན་གྲས་གཞོན་གསུམ་གྱི་ལྷག་བསམ་སྙིང་སྟོབས་ལ་བརྟེན་ནས་ད་བར་བོད་ཀྱི་གསོ་བ་རིག་པ་དང་སྐར་དཔྱད་རྩིས་རིག་གི་སྲོག་ཤིང་མི་ཉམས་རྒྱུན་འཛིན་གནས་ཐུབ་པ་མ་ཟད། འགན་འཛིན་རིམ་བྱོན་གོང་མ་རྣམས་ཀྱི་དབུ་ཁྲིད་ལམ་སྟོན་དང་ལྷག་བསམ་གཞུང་སེམས་ལྡན་པའི་འཛིན་སྐྱོང་ལས་བྱེད་རྣམས་ཀྱི་སྲི་ཞུ་འབད་བརྩོན་ལ་བརྟེན་ནས་འགྲོ་ཕན་སྨན་རྩིས་ཁང་གི་སྒྲིག་འཛུགས་ཀྱང་སྲ་བརྟན་དུ་གྱུར་ཏེ་སྤྱི་ཚོགས་ཞབས་ཞུ་སྒྲུབ་བཞིན་ཡོད། ད་ལྟའི་ཆར་སྨན་རྩིས་ཁང་ལ་ཁྱོན་ལས་བྱེད་641ཡོད་ཅིང་། དེའི་ནང་ནས་148སྨན་པ་ཡིན་པ་དང་། 31སྐར་རྩིས་པ་ཡིན། རྒྱ་བོད་གཉིས་སུ་ཡན་ལག་སྨན་ཁང་ཁྱོན་63ཡོད་པ་རྣམས་ཀྱིས་ ལོ་ལྟར་སྨན་སྦྱིན་ཆེད་ཧིན་སྒོར་ས་ཡ་50་མིན་ཙམ་གཏོང་གི་ཡོད་ལ། ཕྱི་ལོ་2023་ཟླ་བ་དང་པོའི་ཚེས་31་བར་དུ་ཧིན་སྒོར་འབུམ་280་5590་བབས་ཀྱི་སྨན་སྦྱིན་བཏང་འདུག་དེ་བཞིན་ནད་པ་ཁྱོན་54570་ལ་བརྟག་དཔྱད་གཟིགས་སྐྱོང་གནང་ཐུབ་པ་བྱུང་ཡོད། དེ་བཞིན་འདི་གའི་རིག་གཞུང་སྡེ་ཚན་ཁག་ནས་ལས་དོན་གལ་ཆེ་ཁག་གང་དང་གང་བསྒྲུབས་ཡོད་མེད་ཀྱི་སྙན་སེང་བུ་ཙམ་རེ་ཞུ་རྒྱུ་ལ། གཅིག་རྒྱ་གར་སྲོལ་རྒྱུན་སྨན་གྱི་ལྷན་ཁང་Ayush Department་གྱི་ཁྲིམས་སྒྲིག་དགོངས་དོན་རྡ་ས་སྨན་རྩིས་མཐོ་སློབ་ཧི་མ་ཅལ་མངའ་སྡེ་གཙུག་ལག་སློབ་གྲྭ་ཆེན་མོ་Atal Medical and Research University་ཁྱབ་ཁོངས་སུ་ཚུད་པ་སོགས་ཡུལ་ཁྲིམས་གཞིར་བཟུང་དེབ་སྐྱེལ་ལས་དོན་ཟིན་ཏེ་སྨན་སློབ་སྐབས་25་པ་བསྡུས་ཡོད། གཉིས། སྦེང་ལོར་མཐོ་སློབ་ཀྱི་ཀར་ནཱ་ཊ་ཀ་མངའ་སྡེར་ཡོད་པའི་Rajiv Gandhi University of Health Science་ཁྱབ་ཁོངས་སུ་ཚུད་པ་སོགས་ཡུལ་ཁྲིམས་གཞིར་བཟུང་དེབ་སྐྱེལ་ལས་དོན་ཆ་ཚང་ཟིན་ཏེ་སྨན་སློབ་སྐབས་དང་པོ་བསྡུས་ཡོད། གསུམ་པ། ཕྱི་ལོ་2018་ལོར་རྒྱ་གར་སྲོལ་རྒྱུན་སྨན་གྱི་ལྷན་ཁང་ནས་གསལ་བསྒྲགས་སྤེལ་བ་གཞིར་བཟུང་ཕྱི་ལོ་2017་བར་དུ་རྡ་ས་སྨན་རྩིས་མཐོ་སློབ་ནས་བསླབ་པ་མཐར་སོན་སྨན་པ་དཀའ་བཅུ་པ་དང་སྨན་རམས་པ་ཆུང་བ་ལ་ངོས་འཛིན་དེབ་སྐྱེལ་གནང་རྒྱུའི་ཐག་གཅོད་བྱུང་ཡོད་པའི་དགོངས་དོན། ལོ་དེར་ལས་ཐོག་སྨན་པ་76་ལ་དབུས་ནས་དེབ་སྐྱེལ་ལག་འཁྱེར་ཐོབ་ཡོད་པ་དང་། ལྡེ་ར་ལྡུན་ཁུལ་གྱི་སྨན་པ་གསུམ་དང་འབུམ་ལ་སྨན་པ་བཅས་གཅིག་བཅས་བཞི་ལ་ས་གནས་ནས་དེབ་སྐྱེལ་གནང་ཐུབ་པ་བྱུང་ཡོད། བཞི། རྡ་ས་སྨན་སྦྱོར་ཁང་དང་ཅོན་ཏ་ར་ཡན་ལག་སྨན་སྦྱོར་ཁང་གཉིས་ནས་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་དང་བླ་མ་གོང་མའི་ཐུན་མོང་མ་ཡིན་པའི་ཕྱག་རྒྱུན་ལྟར་རིས་མེད་སྐྱེ་འགྲོ་ཡོངས་ཀྱི་འཕྲོད་བསྟེན་སྨན་བཅོས་སླད་གསོལ་སྨན་180་དང་རིན་ཆེན་རིལ་བུ་སྣ་ཁ་བརྒྱད། ཐང་ཕྱེ་སོགས་སྡེབ་སྦྱོར་དང་བཟོ་སྐྲུན་ཐོག་དགའ་ལྡན་ཕོ་བྲང་ཆེད་མ་ཎི་རིལ་བུ་དང་བདུད་རྩིའི་མཆོད་མེ་བཟོ་སྐྲུན་ཞུ་བཞིན་ཡོད་ལ། སྤྱི་ལོ་འདིར་གུར་མཆོག་ཁ་ཚར་ཞེས་པའི་མཆིན་ནད་དུག་ཐབས་ལ་ཕན་པའི་གསོལ་སྨན་ཞིག་གསར་བཟོ་བྱས་ཡོད། ལྔ། སྔོ་སྦྱོར་ཉམས་ཞིབ་སྡེ་ཚན་ནས་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་གཞི་རྩར་བཟུང་ནས་ལུས་སེམས་བདེ་ཐང་ཡོང་སླད། འཚོ་བཅུད་ཆེ་བའི་ཟས་སྨན་དང་ལུས་ཁམས་སྙོམས་ཤིང་ནད་གཞི་སོ་སོར་ཕན་པའི་སྨན་དཔྱད་རིགས། ལུས་ཀྱི་པགས་མདངས་གསོ་བའི་བྱུག་པའི་རིགས། འཁྲུ་རྫས་རིགས་བཅས་ཐོན་ཁམས་མི་འདྲ་བ་ཁག་65་ཙམ་བཟོ་སྐྲུན་གནང་མུས་སུ་ཡོད་ལ། རིང་མིན་ལྐོག་ཤི་དག་སེལ་གྱི་སྐྲ་བྱུག་ལྡེ་གུ་ཞིག་འདོན་འཆར་ཡོད། དྲུག་སྨན་རྫས་ཉམས་ཞིབ་སྡེ་ཚན་ནས་བོད་ཀྱི་གསོ་རིག་གཞུང་ནས་བསྟན་པའི་རིན་ཆེན་རིགས་དང་། སྔོ་སྨན། རྩི་སྨན་སོགས་ཀྱི་སྨན་རྫས་རྣམས་ལ་ཞིབ་འཇུག་བྱས་ཏེ་སྔོ་སྨན་ངོས་འཛིན་དང་། སྨན་རྒྱུ་གསར་འཚོལ། ས་གནས་འདྲ་མིན་གྱི་སྨན་རྫས་དཔེ་མཚོན་གསོག་ཉར། སྨན་རྫས་སྐོར་ལ་དཔེ་དེབ་རྩོམ་སྒྲིག་དང་ཕབ་སྒྱུར། སྨན་རྒྱུ་སྡེབ་ལེགས། བོད་ཀྱི་སྨན་རྩིས་དང་འབྲེལ་བའི་ཐང་ག་དང་སྨན་རྫས་དཔེ་རིས་བྲིས་བཞེངས། དཔེ་དེབ་དང་འགྲེམས་སྟོན་བརྒྱུད་པར་རིས་ཀྱི་ལམ་ནས་བོད་ཀྱི་གསོ་བ་རིག་པ་དང་དེ་འབྲེལ་གྱི་ནང་དོན་ཁག་ངོ་སྤྲོད་བྱེད་བཞིན་ཡོད། ལོ་དེར་སྔོ་སྨན་སྡེབ་ལེགས་ཚན་པ་དང་ཟུང་འབྲེལ་དཔལ་ལྡན་ནང་སྲིད་ལས་ཁུངས་སུ་གཞིས་ཆགས་ཁག་ཏུ་སྔོ་སྨན་སྡེབ་ལེགས་ཀྱི་ལས་འཆར་ཐོག་ཕྱར་གྲུ་མཉམ་འདེགས་ཞུ་མུས་ཡིན། བདུན། ནད་བཅོས་ཉམས་ཞིབ་སྡེ་ཚན་ནས་ལྷག་པར་ནད་རིགས་ཁག་ལ་བོད་སྨན་གྱི་ཕན་སྐྱེད་དང་ཕྱི་ལུགས་ནད་བཅོས་དཀའ་བའི་ནད་རིགས་ལ་བོད་སྨན་གྱི་ཕན་ནུས་གང་འདྲ་ཐོན་མིན་ཞིབ་འཇུག་བྱས་ཏེ་མཐའ་མའི་གྲུབ་དོན་དེང་དུས་ཀྱི་ཚན་རིག་ཐོག་ནས་ར་སྤྲོད་བྱེད་བཞིན་ཡོད། སྤྱི་ལོ་འདིར་མཆིན་ནད་དུག་ཐབས་Hep B་དང་གཅིན་སྙི་ཟ་ཁུ་Diabetes Type 2་གྱི་ཉམས་ཞིབ་ཟིན་པ་དང་། ཕོ་སྨུག་གཉན་ཆེན་Gastritis་ཡིན་ཟེར་གྱི་སྙན་ཐོ་བཟོས་ཏེ་ཚན་རིག་དུས་དེབ་ཅིག་ནང་འདོན་སྤེལ་ཆེད་དུ་ཕུལ་ཡོད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་རོགས་རམ་ཐོག་H. pylori་གཉན་ནད་ཐོག་ཉམས་ཞིབ་ཟིན་ནས་སྙན་ཐོ་གྲ་སྒྲིག་བྱེད་མུས་ཡིན་པ་དང་། རྒྱལ་སྤྱིའི་ནད་རིགས་དབྱེ་གསེས་ལྟར་Clinical Hospital Management Software for MTK Branch Clinics་ཞེས་པའི་DHIS2་ཞེས་པའི་མཉེན་ཆས་ཐོག་ཕྱག་ལས་གནང་མུས་ཡིན། དེ་བཞིན། བི་ལཱས་པུར་རྒྱ་གར་རྒྱལ་ཡོངས་ཚན་རིག་སློབ་གཉེར་ཁང་AIIMS Bilaspur་དང་ཟུང་འབྲེལ་ཐོག་བྱེར་འགྲེམས་རང་བཞིན་གྱི་འབྲས་ནད་Traditional Medicine in Metastatic Solid Organ Cancer: A Retrospective Study་ཐོག་ཉམས་ཞིབ་ཀྱི་ལས་གཞི་སྒྲུབ་མུས་ཡིན། བརྒྱད། པར་སྐྲུན་དང་ཕབ་སྒྱུར་སྡེ་ཚན་གྱི་སྔོན་བྱོན་མཁས་དབང་རྣམས་ཀྱིས་བརྩམས་པའི་བོད་ཀྱི་སྨན་རྫས་རིག་པའི་གཞུང་ལུགས་ཕྱོགས་སྒྲིག་དང་། འཚོལ་ཞིབ་བདག་ཉར། ཕབ་སྒྱུར། པར་སྐྲུན། དཔེ་རྒྱུན་དཀོན་རིགས་ཀྱི་སྨན་རྩིས་གཞུང་དང་ཉམས་ཡིག་རིགས་འཚོལ་སྒྲུབ། མྱུར་སྐྱོབ། ཞིབ་འཇུག་གློག་རྡུལ་དྲ་ལམ་དང་དུས་དེབ་སོགས་པར་སྐྲུན་གྱིས་ཕྱི་ནང་མི་རིགས་དོན་གཉེར་ཅན་ལ་ངོ་སྤྲོད་བྱེད་བཞིན་ཡོད། ལོ་དེར་སྐུ་བཅར་སྨན་པ་འཇིགས་མེད་དགེ་འདུན་ལགས་ཀྱིས་བརྩམས་པའི་བོད་ཀྱི་གསོ་རིག་བྱམས་བརྩེ་རིག་པའི་རྣམ་བཤད་དང་། ལག་ལེན་བཻ་ཌཱུརྱའི་འོད་སྣང་ཞེས་པ་པར་སྐྲུན་བྱས་ཡོད་ལ། སྨན་རམས་པ་ངག་དབང་སྦྱིན་པ་ལགས་ནས་བསྟན་འགྱུར་གསོ་རིག་གི་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ། གནས་གསུམ་པའི་ལེའུ་བདུན་པ་ནས་གནས་བཞི་པ་ལེའུ་21་བར་ཞུ་དག་ཟིན་ཡོད། དགུ་པ། སྐར་དཔྱད་རྩིས་རིག་དང་རྒྱ་སྐྱེད་སྡེ་ཚན་གཉིས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་རེའི་དགུང་ཁའི་སྐར་རྩིས་བཞེངས་རྒྱུས་མཚོན་དགའ་ལྡན་ཕོ་བྲང་གི་ཞུ་སྒོ་ཁག་དུས་ཐོག་སྨིན་གྲུབ་ཐོག་སྐུ་བཅར་རྣམ་གྲྭ་ཕན་བདེ་ལེགས་བཤད་གླིང་གི་ཆོས་ཕྱོགས་དང་འབྲེལ་བའི་ཚེས་ཆ་དང་། དབུས་བོད་མིའི་སྒྲིག་འཛུགས། བོད་མི་མང་སྤྱི་འཐུས་ལྷན་ཚོགས། བོད་ཁྱིམ་སློབ་གྲྭ། དགོན་སྡེ། གྲྭ་ཚང་བཅས་ཀྱི་རྩིས་འབྲས་དང་འབྲེལ་བའི་ཞུ་སྒོ་ཁག་སྐབས་འཕྲལ་སྒྲུབ་འབུལ་ཞུ་བཞིན་པ་མ་ཟད། ལོ་ཐོ་རྒྱས་འབྲིང་བསྡུས་གསུམ་དང་སྲུང་འཁོར་བཟོ་འདོན་གནང་རྒྱུ་དང་། ཕྱི་ནང་མི་མང་ཆེད་དུ་ཚེ་རྩིས་དང་བག་རྩིས། གཤིན་རྩིས། ནད་རྩིས་སོགས་སྐོར་སྐྱོད། སྐོར་སྐྱོད་དང་རྒྱ་ཆེའི་སྡེ་ཚན་ནས་བོད་རྩིས་རིག་པ་ཁྱབ་སྤེལ་དང་ངག་ཐོག་རྩིས་འབྲས་ལམ་ནས་ནད་བཅོས་རྩིས་རིག Medical Astrology གི་ནད་པར་ཞབས་ཞུ་བསྒྲུབ་རྒྱུ་སོགས་གནང་གི་ཡོད། ད་བར་རྩིས་ལོ་འདིར་ཚེ་རྩིས་རྒྱས་འབྲིང་བསྡུས་གསུམ་འདོན་འབུལ་བྱས་པ་560་དང་ངག་ཐོག་རྩིས་འབྲས་ཞུས་པ་327་བྱུང་འདུག་མདོ་དོན། འགྲོ་ཕན་སྨན་རྩིས་ཁང་གི་དབུས་སའི་སྨན་རྩིས་ལས་བྱེད་ཐམས་ཅད་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོའི་ཐུགས་བསྐྱེད་བཀའ་དགོངས་གཞིར་བཟུང་སྤྱིར་བོད་ཀྱི་ཆོས་དང་རིག་གཞུང་དང་། ཡང་སྒོས་བོད་ཀྱི་གསོ་བ་རིག་པ་དང་དཀར་ཆའི་རྩིས་རིག་གི་བསྟན་པ་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོའི་ཐོག་ལ་འབད་འབུངས་གང་ཡོང་ཞུ་བཞིན་ཡོད་པ་དང་། འབྲེལ་ཡོད་ལས་བྱེད་ཆེ་ཕྲ་ཆུང་གསུམ་གྱིས་མཉམ་རུབ་ལ་བརྟེན་ནས་ན་ནིང་ཁས་ལེན་བྱས་པའི་ལས་དོན་གང་འཚམ་སྒྲུབ་ཐུབ་པ་བྱུང་ཡོད་ཅེས་སྙན་སེང་ཞུ་རྒྱུ་དང་འབྲེལ། ལས་བྱེད་ཡོངས་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་པ་མ་ཟད། ལོ་འདིར་འགྲོ་ཕན་སྨན་རྩིས་ཁང་ལ་དམིགས་བསལ་དཔལ་འབྱོར་ཐོག་ནས་མཐུན་འགྱུར་གནང་མཁན་ཨ་རིའི་གཞུང་གི་རོགས་ཚོགས་དང་། བོད་ཀྱི་ཐེབས་རྩ་USAID and Tibet Fund། འཇར་མན་བོད་མིའི་རོགས་ཚོགས་German Aid to Tibet གཙོས་པའི་སྤྱི་སྒེར་སྦྱིན་བདག་རྣམ་པ་དང་། དེ་བཞིན་རྒྱལ་ས་ཁག་ཏུ་ཡན་ལག་སྨན་ཁང་འཛུགས་གཉེར་གནང་རྒྱུའི་མཐུན་འགྱུར་རྒྱབ་སྐྱོར་གནང་བཞིན་པའི་རྒྱ་གར་སྦྱིན་བདག་བཅས་རྣམ་པ་ལྷན་རྒྱས་ཡོངས་ལ། གོ་སྐབས་འདིའི་བརྒྱུད་ནས་འགོ་ལས་ཡོངས་ཀྱི་ཚབ་ཞུས་ཏེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ལན་གྲངས་དུ་མར་ཞུ་རྒྱུ་ཡིན། ཨ་རིའི་གཞུང་གི་རོགས་ཚོགས་དང་བོད་ཀྱི་ཐེབས་རྩའི་རོགས་རམ་ལ་བརྟེན་ནས་བུ་བཅོལ་ཁང་བཟོ་བཅོས་དང་སྨན་སྦྱོར་ཁང་དུ་འཕྲུལ་ཆས་གཉིས་གསར་ཉོ། དེ་བཞིན་སྨན་རྩྭ་འདེབས་ལས་ཀྱི་ལས་དོན་རྒྱ་སྐྱེད་གཏོང་ཐུབ་པ་བྱུང་ཡོད་ཅིང་། སྦེང་ལོར་མཐོ་སློབ་ཀྱི་གཞུང་ལམ་ཐད་འཇར་མན་བོད་མིའི་རོགས་ཚོགས་ཀྱི་མཐུན་རྐྱེན་ལ་བརྟེན་ནས་གསར་བཟོ་ཐུབ་པ་བྱུང་ཡོད། མཐའ་དོན། བསླབ་པ་མཐར་སོན་དང་རྒྱུད་གསུམ་ངག་རྒྱུགས་འབུལ་མཁན་གྱི་ཕྱག་འཁྱེར་བཞེས་མཁན་སྐབས་20་པའི་སྨན་པ་རྣམས་དང་ཞབས་ལོ་20་དང་30་ལོན་པའི་གཟེངས་རྟགས་ཕྱག་འཁྱེར་བཞེས་མཁན་ལས་བྱེད་བཅས་རྣམ་པ་ཡོངས་ལ་ལེགས་གསོལ་འཚམས་འདྲི་ཞུ་རྒྱུ་ཡིན། ལོ་འདིར་ཆོད་གན་ལས་བྱེད་ཀྱི་དུས་ཡུན་ཕར་འགྱངས་མི་ཐུབ་པ་དང་སྨན་སློབ་སྐབས་20་དང་རྩིས་སློབ་སྐབས་11་ནས་བཟུང་ལས་ཀའི་ས་མིག་ཐོན་ནས་འདེམས་རྒྱུགས་ལམ་ནས་མ་གཏོགས་ལས་བྱེད་དུ་འཇུག་བཞེས་མི་ཐུབ་པའི་གསལ་བསྒྲགས་སྤེལ་དགོས་བྱུང་བ་རྣམས། སྐབས་བབ་མི་རྒྱུ་གཉིས་ཀྱི་གནས་སྟངས་དབང་གིས་ཡིན། ལྷག་པར་སྨན་སློབ་དང་རྩིས་སློབ་བསྡུ་ཕྱོགས་ཐོག་སྔོན་ཚུད་ནས་གནས་སྟངས་དང་དགོས་མཁོ་ལ་གཞིགས་ནས་གནང་འོས་གནང་དགོས་ཤིག་ཏུ་གྱུར་ནའང་དེ་ལྟར་བྱུང་མི་འདུག་འོན་ཀྱང་འགན་འཛིན་ལྷན་ཚོགས་ཀྱི་དགོངས་གཞི་དང་ལམ་སྟོན་ཡོད་པ་གཞིར་བཟུང་ལས་ཀའི་གོ་སྐབས་འཐབ་རྩོད་བྱ་རྒྱུ་དང་། རང་རང་སོ་སོ་ནས་སྨན་ཁང་འཛུགས་གཉེར་གནང་འདོད་ཡོད་པ་རྣམས་ལ་གསོལ་སྨན་ཉོ་ཚོང་གི་མཐུན་རྐྱེན་སྤྲོད་རྒྱུ་བཅས་ཀྱི་ཐོག་ལ་འབད་བརྩོན་ཞུས་ཆོག་དེ་རིང་གསལ་བསྒྲགས་ཞུ་རྒྱུ་ཞིག་ནི་སྐབས་20འི་སྨན་པ་ཁྲོད་ནས་སྒེར་གྱི་སྨན་ཁང་བཟུང་མཁན་ཡོད་ཚད་འགྲོ་ཕན་སྨན་རྩིས་ཁང་ནས་སྨན་དང་རིན་ཆེན་རིལ་བུ། དེ་བཞིན་ཐུག་དངོས་བཅས་ཀྱི་ཐོག་ལ་Classified Rate་ནས་བརྒྱ་ཆ་20་ཙམ་གྱི་ཆག་ཡང་ཐོག་ཉོ་ཚོང་ཆོག་རྒྱུ། འོན་ཀྱང་འགྲོ་ལུགས་ལྟར་དགོས་ངེས་ཀྱི་རྒྱན་ཆ་འཇོག་རྒྱུ་དང་མང་མཐའི་ཚད་གཞི་བཟོ་རྒྱུ་རིགས་བྱས་པའི་ཐོག་ནས་ཉོ་ཚོང་བྱ་རྒྱུ་ཡིན། ད་ལྟའི་ཆར་སྨན་པ་བཞི་ཀ་ཛག་སི་ཐན་དུ་བསྐྱོད་རྒྱུའི་གོ་སྐབས་ཐོབ་ངེས་ཡིན་པ་དང་། འདྲ་མཚུངས། ཕྱི་ནང་སྡེ་ཚོགས་གཞན་ནས་སྨན་པའི་དགོས་མཁོ་ཞུ་དགོས་བྱུང་ཚེ་གོ་སྐབས་སྤྲོད་རྒྱུ་ཡིན། ད་ལྟའི་དུས་འདིར་ལས་བྱེད་ཆེ་ཕྲ་ཆུང་གསུམ་ནས་མཉམ་རུབ་གང་ལེགས་གནང་དགོས་པའི་དུས་ཤིག་ཏུ་གྱུར་བ་ནི་ཁ་གསལ་བཟོས་ཡོད། ད་བར་ངོས་ཀྱིས་དུས་ཡུན་ལོ་གཅིག་རིང་འཛིན་སྐྱོང་གི་བྱེད་སྒོ་ཁག་ལ་བསྒྱུར་བཅོས་ཆེ་འབྲིང་ཆུང་གསུམ་བཏང་སྐབས་ཚང་མས་བརྩི་སྲུང་མཉམ་རུབ་གང་ལེགས་གནང་གི་འདུག་ལ། དམིགས་བསལ་མཐོ་སློབ་གཉིས་དང་སྨན་པ་དེབ་སྐྱེལ་དང་། དབུས་སུ་ཁང་ཁུངས་རིགས་ཅུང་ཟད་བཟོ་བཅོས། ས་གནས་ཁག་ཏུ་འགྲོ་གྲོན་བསྲི་ཚགས་དང་ནད་པར་འགྲོ་འོང་བདེ་བ་སོགས་ལ་དམིགས་ནས་ཡན་ལག་སྨན་ཁང་གི་རྟེན་གཞི་སྤོས་པ་སྦེང་ལོར་ཀོར་མང་ལ་དང་། ཤི་ལོང་གཉིས་བྱུང་བ་དང་། སྤོས་འཆར་ཡོད་པ་སྒང་ཏོག་དང་ཅན་དི་གར། མུམ་བྷའི། མ་ལཱར་ཡོད་པའི་འབྲེལ་ཡོད་སྨན་པ་དང་ལས་བྱེད་བཅས་ཚང་མས་ཐུགས་འགན་གང་ལེགས་བཞེས་ཀྱི་འདུག་པས། རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་བ་དང་འབྲེལ་མུ་མཐུད་ཚང་མས་མཉམ་རུབ་གང་ལེགས་གནང་རོགས་གནང་ཞེས་འབོད་སྐུལ་ཡང་ཞུ་རྒྱུ་ཡིན། ལོ་འདིར་སྒྲུབ་དགོས་པའི་ལས་དོན་གལ་ཆེ་བ་ཁག་གཉིས་ཙམ་ཡོད་པ་ནི། ང་ཚོ་སྨན་རྩིས་ཁང་གི་ལས་བྱེད་ལས་ཟུར་རྣམས་ནས་རྗེས་ལོར་རྒྱལ་དབང་ཐམས་ཅད་མཁྱེན་པར་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་དང་། དཔལ་ལྡན་དགའ་ལྡན་ཕོ་བྲང་ནས་ལམ་སྟོན་དང་ས་ཆ་གསོལ་སྩལ་བྱུང་ཚེ་གནས་མཆོག་རྡོ་རྗེ་གདན་དུ་ཏཱ་ལའི་བླ་མ་གནའ་བོའི་བོད་དང་རྒྱ་གར་རིག་གཞུང་གི་བསྟི་གནས་ཁོངས་སུ་སྨན་རྩིས་ཁང་གི་ཡན་ལག་གམ་བསྟི་གནས་ཤིག་འཛུགས་སྐྲུན་བྱ་རྒྱུ་དེ་ཉིད་ཡིན། ངོས་ནས་དེ་དག་ཙམ་དུ་མ་ཟད་སྨན་རྩིས་ཁང་གི་སྒྲིག་འཛུགས་སྲ་བརྟན་ཡོང་ཐབས་ཐོག་འཛིན་སྐྱོང་དང་རིག་གཞུང་བྱེད་སྒོ་ཁག་ལ་གང་ཡོང་འབད་འབུངས་ཆོག་པ་ཞུ། མཐའ་དོན། ཡོངས་ཀྱི་དགེ་བའི་བཤེས་གཉེན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། བོད་ཀྱི་བདེན་མཐའ་མྱུར་དུ་གསལ་ཏེ་གཞིས་བྱེས་མཉམ་འཛོམས་མགྱོགས་ནས་མྱུར་དུ་ཡོང་བའི་སྨོན་འདུན་དང་བཅས། འགྲོ་ཕན་སྨན་རྩིས་ཁང་སྤྱི་ཁྱབ་འགན་འཛིན་ནས་ཕྱི་ལོ་2023ཟླ་བ་3པའི་ཚེས་23ལ། དམིགས་བསལ་སྐུ་མགྲོན་ཌོག་ཊར་ཨ་ནིལ་ཀུ་མར་གར། ཇི་ནས་གསུང་བཤད་གནང་རྒྱུ། विशेष अतिथि डॉक्टर अनिल कुमार जी समारोह को संबोधित करें। Well, Secretary DOH, Department of Health Administration, your Director of this institute, and all other dignitaries sitting, faculty member of this institution, Menchi Khang institution. Initially also I have visited this institution for so many times. It is very nice to be here. Especially it is a matter of great honor for me. I congratulate all faculty members and outgoing students of final year batch. And with all good wishes for their future life, and I expect from them that they will work strictly on Sowa Rigpa. Now time has come to be organic and herbal. You all have seen during COVID period what happened in the universe. All topmost countries of world like USA, Italy, even Japan, France and other cities, top 10 city countries, they have lost so many their citizens' lives. How can we say that they was on top of the list of health services? So now time has come to recognize our pathies. Indian government has recognized this pathi Sowa Rigpa in 2010-11 under IMCC Act 1970. I have visited your complete institution. This is a wonderful institution having very good pharmacy, very good research work, and a concept of astrology also. It is always very nice to see and come here. All faculty members and research scholars of this institution are working very well. But my message will always to the students who are going in the field. Now this is the actual examination. That were not your exams in the years you spent here. Real examination is in the field. And how you work and how you practice your pathi for the welfare of society. As this is a science of healing, as per I know, Sowa Rigpa, science of healing, and not confined to even Tibet. It is a well organized pathi in upper part of Himalayas, even Mongol, Amchin, Ladakh. So it has a very wide range, even few part of China and USSR also. So I expect from all the students that are going in the field that they will work for mankind and have very nice services to the society. Department of Ayush, Ministry of Ayush. I have already a lecture few days back here for the students of first year, I think. All pathies, all system, traditional, indigenous, all systems are under one pathi, Department of Ayush. That covers Ayurveda, Unani, Sowa Rigpa, Siddha, even homeopathy. This is not a traditional pathi, but even it is covered under Department of Ayush. And now Sowa Rigpa is also a part of our department, Department of Ayush. There are so many works I already discussed in my lecture to the students. Let me know to all faculty members also. Now there is a NCISM. It was CCIM initially. Now there is a NCISM. Now there is a commission. One full powered commission is there under Ministry of Ayush. है ना? That is governing all pathies. their basic standards in colleges, how qualified doctors are coming from the institution, है ना? Up to high extent research work is going in these all pathies in their institutions, and especially the manufacturing units and research work. So I again, first of all, I am thankful to director and faculty members, and secondly, I again congratulate to the students going to serve society, and again advise to work as per your pathy. You are not to indulge in other pathies, especially modern pathy. है ना? You are to remain strict on your pathy. That will be better service for the society. Thank you very much. Thank you. སྨན་རྩིས་ལས་བྱེད་ཁག་ཅིག་ནས་མདོ་སྨད་འཁྲབ་གཞས་བྱམས་པ་ཞེས་པ་ཞིག་གཟིགས་འབུལ་ཞུ་རྒྱུ། संस्था के कुछ कार्यकर्ताएं द्वारा पारंपरिक तिब्बती नृत्य प्रस्तुत करेंगे। དཔེ་དེབ་ཞིབ་འཇུག་དང་པར་སྐྲུན་སྡེ་ཚན་གྱི་འགན་འཛིན་སྐར་རྩིས་པ་ལྷ་དབང་ལགས་ཀྱི་སྡེ་ཚན་ནས་གསར་སྐྲུན་བྱས་པའི་དཔེ་དེབ་ཁག་དམིགས་བསལ་སྐུ་མགྲོན་སྐུ་སྒེར་དྲུང་ཆེ་སྐུ་ངོ་བློ་བཟང་སྦྱིན་པ་མཆོག་ནས་དབུ་འབྱེད་གནང་རྒྱུ། संस्था के प्रकाशित दो पुस्तकों के विमोचन करने के लिए मैं अनुरोध करूंगा हमारे विशेष अतिथि श्री लोबसांग जिम्बा जी। ལགས་སོ། ད་འདི་ནས་རྡ་ས་མཐོ་སློབ་ཀྱི་སློབ་སྤྱི་སྨན་པ་ངག་དབང་བཟོད་པ་ལགས་ནས་སྐབས་20སྨན་སློབ་སློབ་ཐོན་སྨན་པ་རྣམས་ཀྱི་མཚན་གཞུང་སྒྲོག་སྦྱང་དང་བཅས་དམིགས་བསལ་སྐུ་མགྲོན་ཌོག་ཊར་ཨ་ནིལ་ཀུ་མར་ཇི་ནས་བསླབ་པ་མཐར་སོན་གྱི་ཕྱག་འཁྱེར་གསོལ་སྩལ་གནང་རྒྱུ། डॉक्टर अनिल कुमार जी से निवेदन करूंगा कि वो संस्था के 20वीं बैच के चिकित्सक छात्र, जिन्होंने अपनी परीक्षा सफलतापूर्वक पास की है। ཚང་མ་ལོ་ཁམས་བཟང་ཞུ་ཡ་ཡིན། ད་ད་ལྟ་རྡ་ས་སྨན་རྩིས་མཐོ་སློབ་ཁང་ནས་ཨ་ནི་སྐབས་20སྨན་སློབ་སློབ་ཐོན་ཟིན་པ་བླ་མ་གྲངས་24། ལོ་འཁོར་ཐོན་རྒྱུགས་ལོ་ལྔ་གི་ཐོན་རྒྱུགས་ཆ་ཚང་ལེགས་གྲུབ་ཟིན་བྱས་འཐུས་ཤོར་མེད་པ་བྱས་བྱས། དེ་ནས་རྒྱུད་གསུམ་ཆ་ཚང་ཕུལ་བྱས། དེ་ནས་ལོ་གཅིག་རིང་གང་ལ་ཡན་ལག་སྨན་ཁང་ཁག་ཏུ་ཉམས་གསོག་ཆ་ཚང་ཞིག་ཟླ་བ་12རིང་ལ་ཆ་ཚང་ལེགས་གྲུབ་ཟིན་བྱས། ད་མཚན་ལྡན་སྨན་པ་ཆགས་བྱས། དེ་ནས་དེ་རིང་བར་ལག་འཁྱེར་ཕུལ་ཡོད་དེ་རེད། དེ་ནས་མར་མིང་གཞུང་བང་རིམ་བྱས་མར་འདི་ཞུ་ཡིན། སློབ་མ་ཚོ་མར་གང་མགྱོགས་མགྱོགས་ཡར་ཕེབས་རོགས། སྨན་སློབ་ད་ལྟ་དེ་ཡིག་རྒྱུགས་ཨང་རིམ་དང་པོ་དེ་བསྟན་འཛིན་མེ་ཏོག་བརྒྱ་ཆ་94དང་ཚེག་337། གཉིས་པ་དེ་འཆི་མེད་གདན་འཛོམས། བརྒྱ་ཆ་94དང་ཚེག་17། གསུམ་པ་དེ་བདེ་ཆེན་སྒྲོལ་དཀར། བརྒྱ་ཆ་93དང་ཚེག་46། བཞི་པ་དེ་བསྟན་འཛིན་མཚོ་མོ། བརྒྱ་ཆ་93དང་ཚེག་4། ལྔ་པ་དེ་བསྟན་འཛིན་མཆོག་ལྡན། བརྒྱ་ཆ་91དང་ཚེག་69། དྲུག་པ་དེ་བློ་བཟང་ཚུལ་ཁྲིམས། བརྒྱ་ཆ་91དང་ཚེག་16། བདུན་པ་དེ་པད་མ་བདེ་ཆེན། བརྒྱ་ཆ་91དང་ཚེག་16། བརྒྱད་པ་དེ་བསྟན་འཛིན་རྣམ་གྲོལ། བརྒྱ་ཆ་91དང་ཚེག་7། དེ་ནས་དགུ་པ་དེ་ཟླ་བ། བརྒྱ་ཆ་89དང་ཚེག་81། དེ་10པ་དེ་བསྟན་འཛིན་ཚེ་ལྷ། བརྒྱ་ཆ་89དང་ཚེག་51། 11རིན་ཆེན་ཆོས་འཛོམས། བརྒྱ་ཆ་89དང་ཚེག་14། 12པ་སྲི་གནོན་ཆོས་འཛོམས། 88% དང་ཚེག་78། 13པ་ཐུབ་བསྟན་དཔལ་ལྡན། 88% དང་ཚེག་61། 14པ་ཕུར་བུ་བཟང་མོ། 88% དང་ཚེག་3། 15པ་བསྟན་འཛིན་བཀྲ་ཤིས། 88%། 16པ་བསྟན་འཛིན་མགོན་པོ། 86% དང་ཚེག་63། 17པ་བློ་བཟང་ཚེ་རིང་། 85% དང་ཚེག་75། བློ་བཟང་ཚེ་རིང་། 18པ་བསྟན་འཛིན་འཇིགས་མེད། 85% དང་ཚེག་7། 19པ་བློ་བཟང་འཇིགས་མེད། 81% དང་ཚེག་22། 20པ་བསྟན་འཛིན་ནོར་བུ། 80% དང་ཚེག་77། 21པ་རྟ་མགྲིན་ཐར། 80% དང་ཚེག་62། 22 པད་མ་ཚེ་རིང་། 78% དང་ཚེག་3། འདི་ནད་དགོངས་རེད་ཤག། 23པ་ཚེ་དཔག་ལྷ་རྒྱལ། 71% དང་ཚེག་78། 24པ་འདི་ནོར་བུ་རྒྱལ་མཚན། 65% དང་ཚེག་66། ཐུགས་རྗེ་ཆེ། Thank you. Okay. ཐུགས་རྗེ་ཆེ་གནང་། ད་ལྟ་སློབ་རྒྱུགས་24ནང་ལོགས་ལ། འབྲིང་གསུམ་མ་གཞི་ཆ་ཚང་རབ་བྱས་བརྒྱ་ཆ། ཁྱོན་བསྡོམས་ཀྱི་བརྒྱ་ཆ་དཔེ་ཡག་པོ་ལེན་བཞག་འོ་དེ་ཞུ་ཡ་ཡིན། इन्हीं छात्रों में से सात छात्र कुछ ऐसे हैं जिन्होंने अपनी परीक्षा द्वारा རྒྱུད་གསུམ་རྒྱུགས་འབུལ་अर्थात त्रिअध्याय मौलिक पाठ किए हैं। उनको सम्मानित करने के लिए मैं दोबारा विशेष अतिथि डॉक्टर अनिल कुमार जी से निवेदन करूंगा। དེ་ནས་ད་ལྟ་ད་མཐོ་སློབ་ཀྱི་ཕར་རྒྱུགས་སྒྲིག་གཞི་ནང་ལོགས་ཡོད་པ་ནང་བཞིན་བྱས་ད་ཡིག་ཚད་འཕར་མ་ཕུལ་བཞག་རྒྱུ། ད་རྒྱུད་གསུམ་འདི་ད་1916ལྷ་ས་སྨན་རྩིས་ཁང་དབུ་བརྙེས་པ་ནས་ད་ལྟ་བར་དུ་ལ་རྒྱུད་གསུམ་རྒྱུགས་ཕུལ་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་གནང་བྱས་བློ་རྒྱུགས་ཕུལ་ཡས་དེ་རེད་བ། ད་ལྟ་མི་ཉམས་རྒྱུན་འཛིན་བྱས་བྱས་ད་ལྟ་བར་དུ་ད་སྨན་སློབ་སྐབས་རིམ་པའི་ནང་ལོགས་ནས་ད་རྒྱུད་གསུམ་ཕུལ་མཁན་མང་ཤོས་ཀྱི་གྲས་ཀྱི་སྐབས་20དེ་ཆགས་བསྡད་ཡོད་རེད། འདི་ནང་ལ་སློབ་མ་བདུན་གྱིས་རྒྱུད་གསུམ་ཆ་ཚང་ཅིག་ད་རྒྱུད་གསུམ་ཕུལ་ཟེར་དུས་ཚང་མས་ཡང་མཁྱེན་མ་མཁྱེན་ཡོང་བསྡད་ཡོད་རེད་བ། རྒྱུད་གསུམ་དེ་རྒྱུད་གསུམ་བློ་འཛིན་ཆ་ཚང་ཅིག་སྡེབ་རྒྱུགས་ཆུ་ཚོད་གསུམ་བཞི་ག་ཚོད་འགོར་ན་དེ་ནང་ལོགས་ལ་སྡེབ་རྒྱུགས་ཕུལ་ཡ་རེད། མ་གཞི་དེ་རིང་སང་ཉིན་ཉི་མ་ པ་ར་པ་ར་ཚར་ཚར་སྤྲད་བྱས་རྒྱུད་གསུམ་ཕུལ་བ་དེ་བརྩི་གི་ཡོད་མ་རེད། དེ་སོང་ཙང་དུས་གཅིག་ལ་སྡེབ་རྒྱུགས་ཕུལ་བྱས་ཆ་ཚང་གི་བརྒྱ་ཆ་ལོངས་པ་བྱས་བྱས་ཨ་ནི་རྒྱུད་གསུམ་ཕུལ་བསྡད་མཁན་དེ་སློབ་མ་བདུན་ཡོད་པ་རེད། འོ་འདི་མར་ཕྱག་རྟགས་དང་འདི་མར་ལྗགས་ཀློག་ཞུ་ཡ་ཡིན་ཞུ་ཡིན། དང་པོ་དེ་འཆི་མེད་གདན་འཛོམས། གཉིས་པ་ཐུབ་བསྟན་དཔལ་ལྡན། གསུམ་པ་དེ་རིན་ཆེན་ཆོས་འཛོམས། བཞི་པ་བདེ་ཆེན་སྒྲོལ་དཀར། བསྟན་འཛིན་མཆོག་ལྡན། བསྟན་འཛིན་ཚེ་ལྷ། བསྟན་འཛིན་རྣམ་གྲོལ། Thank you. དེའི་གཤམ་ལ་ལས་བྱེད་ཁག་ཅིག་ནས་མགོ་ལོག་དཀར་སྤྲོ་ཞེས་པའི་འཁྲབ་གཞས་ཤིག་གཟིགས་འབུལ་ཞུ་རྒྱུ། संस्था के कुछ कार्यकर्ताओं द्वारा दोबारा नृत्य प्रस्तुत करेंगे। འཛོམས་བྱུང་ངོ་། ང་ཚོ་དེ་རིང་འཛོམས་བྱུང་ངོ་། ང་ཡང་ཞི་མོར་འཛོམས་བྱུང་ངོ་། འཛོམས་བྱུང་ངོ་། དགའ་བའི་ཞབས་བྲོ་འཁྲབ་སོང་སྐྱིད་པའི་ སོ་སོ། སོ་ཡན་ལ་སོ་སོ། ཤར་ལྷོ་ཡན་གང་འོ་ས་ཡི་ལྟེ་བ་ཡིན། སྤྱིར་འཛམ་གླིང་འཛིན་མའི་འོ་རྒྱན་དུ་བཀོད་པ་ཡི། མགོ་ཁྲ་མོ་གླང་གི་སྟེང་དུ་འཁྲུངས་པའི། ཇོ་བོ་རྩ་གསུམ་སྲུང་མའི་འོ་བྱིན་རླབས་མྱུར་ས་ཡི། རྫོང་གེ་སར་ཕོ་བྲང་སེང་འབྲུག་སྟག་རྩེ། སོ་ཡན་ལ་སོ་སོ། སོ་ཡན་ལ་སོ་སོ། རྫོང་གེ་སར་ཕོ་བྲང་སེང་འབྲུག་སྟག་རྩེ། རིགས་འགྲོ་དྲུག་སེམས་ཅན་འོ་བདེ་ལ་བཀོད་པའི། མ་འགག་མོ་བུ་རུ་ཆོས་རྒྱལ་དམ་པ་ཡི། གླང་དཀར་རོ་རྟ་རྒྱུག་འོ་ཡུལ་ལས་རྒྱལ་བའི། སྐུ་གསུང་ཆེན་ནོར་བུ་དགྲ་འདུལ་ཨེ་མ་ཡི། སོ་ཡན་ལ་སོ་སོ། སོ་ཡན་ལ་སོ་སོ། སྐུ་གསུང་ཆེན་ནོར་བུ་དགྲ་འདུལ་ཨེ་མ་ཡི། གཤམ་དུ། མི་ཤུགས་ཚན་པའི་འགན་འཛིན་ནས། ཞབས་ལོ་30་དང་20་འཁོར་བའི་ལས་བྱེད་རྣམས་ཀྱི་ལོ་རྒྱུས་སྒྲོག་སྦྱང་དང་བཅས། དམིགས་བསལ་སྐུ་མགྲོན། Mr. Deepak Kumar མཆོག་ནས་གཟེངས་བསྟོད་ཕྱག་འཁྱེར་སྩལ་གནང་རྒྱུ། मैं विशेष अतिथि श्री दीपक कुमार जी से अनुरोध करूंगा कि वे संस्था के उन कार्यकर्ताओं को सम्मानित करें जिन्होंने अपने कार्यकाल द्वारा 30 और 20 वर्ष संस्था को दिए हैं। ཚང་མ་ལོ་བཀྲ་ཤིས་བདེ་ལེགས་ཞུ་མཁན་དང་སྐུ་ཁམས་བཟང་ཞུ་ཡས་ཡིན། Good morning to all. First, we will have the staff with 30 years of service. དང་པོ་དེ་ལ་ང་ཚོ་དེ་སྨན་མཛོད་ཁང་གི་མཛོད་གཉེར་རྒན་པ་ཚེ་རིང་དོན་གྲུབ་ལགས། ཚེ་རིང་དོན་གྲུབ་ལགས་ནི་ཕྱི་ལོ་1992ཟླ་བ་4པའི་ཚེས་1ནས་སྨན་རྩིས་ཁང་དུ་འཛུལ་ཞུགས་བྱས་ཏེ་ཀ་ཏ་ཡན་ལག་སྨན་ཁང་གི་སྨན་སྤྲོད་པའི་ལས་འཁུར། དེ་ནས་95ཕྱི་ཟླ་6པའི་ཚེས་20ཉིན་དབུས་སྨན་རྩིས་ཁང་ཡིད་དབང་ལས་གནས་སུ་གནས་སྤོས་མཛད། 1997ཟླ་བ་དང་པོའི་ཚེས་21ཉིན་སྨན་མཛོད་དུ་སྨན་བདག་གཉེར་དོ་དམ་པའི་ལས་གནས་བསྩལ་བ་དང་། 2015ཟླ་བ་དང་པོའི་ཚེས་1ཉིན་སྨན་མཛོད་གཞི་རྒྱ་ཆེ་བའི་གནས་སྟངས་འོག་རིན་ཆེན་སྨན་དང་མཛོད་དཔང་ཆེ་བའི་དོ་དམ་པའི་ལས་གནས་བསྩལ། སྨན་རྩིས་ཁང་ལས་ཡུན་རིང་ཐོག་མའི་སྐབས་སུ་རྡ་ས་ནས་ཉེ་འཁོར་དང་། བལ་ཡུལ་བཅས་སུ་སྨན་དང་ཐོན་རྫས་སྐྱེལ་རྒྱུ་དང་། སྨན་རྩིས་ཁང་དབུས་སུ་སྨན་རྒྱུ་འོར་འདྲེན་བྱས་པ་དང་། དབུས་སྨན་རྩིས་ཁང་གི་ལས་སྡེ་འདོད་དོན་ཚོགས་ཆུང་གི་ཚོགས་མི་ཁོངས་སུ་ཐེངས་མང་ཕྱག་ལས་གནང་ཡོད་པ་བཅས་མི་ལོ་ཧྲིལ་པོ་30རིང་སྨན་རྩིས་ཁང་གི་ཞབས་འདེགས་བསྒྲུབས་ཡོད། We have here Mr. Tsering Tundup for the first. གཉིས་པ། གཉིས་པ་དེ་ལ་སྦེལ་ཀོབ་ཡན་ལག་སྨན་རྩིས་ལས་སྣེ་བ་ཚེ་རིང་ཆོས་འཛོམས་ལགས། ཚེ་རིང་ཆོས་འཛོམས་ལགས་ནི། ཕྱི་ལོ་1992ཟླ་བ་10པའི་ཚེས་1ཉིན་སྨན་རྩིས་ཁང་དུ་འཛུལ་ཞུགས་བྱས་ཏེ། ཕྱི་འབྲེལ་སྨན་གཏོང་ཁང་གི་སྨན་སྤྲོད་ལས་ཁུར་དང་། དེ་ནས་ཕྱི་ལོ་1994ཟླ་བ་7པའི་ཚེས་15ཉིན་ཤི་ལོང་སྨན་ཁང་གི་སྨན་སྤྲོད་དུ་གནས་སྤོས་མཛད། 96ལོར་སྦེལ་ཀོབ་ཡན་ལག་སྨན་ཁང་གི་སྨན་སྤྲོད། 99ལོར་སྦེང་ལོར། 2012ལོར་སྦེལ་ཀོབ་སེ་ར། དེ་ནས་2012ཟླ་བ་3པའི་ཚེས་20ཉིན་སྦེང་ལོར་ཡན་ལག་སྨན་ཁང་གི་སྨན་རྩིས་ལས་སྣེ་བའི་ལས་འགན་གནས་སྤོས་མཛད། 2014ཟླ་བ་10པའི་ཚེས་1ཉིན་ཀ་ལ་བུར་གྱི་ཡན་ལག་སྨན་ཁང་གསར་པ་དབུ་འཛུགས་ཐོག་དེ་གའི་སྨན་རྩིས་ལས་སྣེ་བ་དང་། 2015ཟླ་བ་10པའི་ཚེས་1ཉིན་སྦེལ་ཀོབ་ཡན་ལག་སྨན་ཁང་གི་སྨན་རྩིས་ལས་སྣེ་བ། 2017ཟླ་བ་10པའི་ཚེས་1ཉིན་ཧུན་སུར་ཡན་ལག་གི་སྨན་རྩིས་ལས་སྣེ་བའི་ལས་འགན་གནས་སྤོས་མཛད། 2019ཟླ་བ་7པའི་ཚེས་1ནས་སྦེལ་ཀོབ་ཡན་ལག་སྨན་ཁང་གི་སྨན་རྩིས་ལས་སྣེ་བའི་ལས་འཁུར་གནས་སྤོས་བསྩལ་བ་བཅས་ད་བར་མི་ལོ་ཧྲིལ་པོ་30རིང་སྨན་རྩིས་ཁང་གི་ཞབས་འདེགས་བསྒྲུབས་ཡོད། Miss Tsering Chonzom is unable to join us today, so I request her head of department, Mr. Sonam Tobgay, to receive the award. གསུམ་པ་དེ་ལ་ལྡི་ལི་བོད་སྒར་ཡན་ལག་སྨན་ཁང་གི་སྨན་རྩིས་ལས་སྣེ་བ་སྒྲོལ་མ་ཚེ་རིང་ལགས། སྒྲོལ་མ་ཚེ་རིང་ལགས་ནི་སྤྱི་ལོ་1992ཟླ་བ་དང་པོའི་ཚེས་10ཉིན་སྨན་རྩིས་ཁང་དུ་འཛུལ་ཞུགས་བྱས་ཏེ། ལྡི་ལི་བོད་སྒར་དང་མ་ན་ལི། ནི་ཛམ་མུ་དིན་ཡན་ལག་སྨན་ཁང་བཅས་སུ་སྨན་སྤྲོད་པའི་ལས་འཁུར་ཞུས། 2005ཟླ་བ་12པའི་ཚེས་3ཉིན་ལྡི་ལི་ནང་དགོན་བུདྷ་བི་ཧར་ཡན་ལག་སྨན་ཁང་གི་སྨན་རྩིས་ལས་སྣེ་བའི་ལས་འགན་དུ་གནས་སྤོས་བཅས། སྤྱི་ལོ་2012ཟླ་བ་10པའི་ཚེས་3ཉིན་ལྡི་ལི་བོད་སྒར་ཡན་ལག་གི་སྨན་རྩིས་ལས་སྣེ་བའི་ལས་འགན་དུ་གནས་སྤོས་བསྩལ་བ་བཅས་ད་བར་མི་ལོ་ཧྲིལ་པོ་30རིང་སྨན་རྩིས་ཁང་གི་ཞབས་འདེགས་བསྒྲུབས་ཡོད། Miss Drolma Tsering is also unable to join us here, so I request her head of department, Mr. Tashi Namgyal la, to receive the award. Next, we have the staff with 20 years of service. དང་པོ་དེ་ལ་སྨན་རྫས་ཉམས་ཞིབ་སྡེ་ཚན་གྱི་ལྷ་བྲིས་པ་ཚེ་རིང་དབང་འདུས་ལགས། ལྷ་བྲིས་པ་ཚེ་རིང་དབང་འདུས་ལགས་ཕྱི་ལོ་2002ཟླ་བ་7པའི་ཚེས་1ཉིན་སྨན་རྩིས་ཁང་དུ་འཛུལ་ཞུགས་ཀྱིས་སྨན་རྫས་ཉམས་ཞིབ་སྡེ་ཚན་དུ་ལྷ་བྲིས་པའི་ལས་འགན་ཐོག་བསྐོ་གཞག་མཛད། སྡེ་ཚན་དུ་སྨན་ཐང་དང་སྐུ་ཐང་གཞན་ཡང་སྨན་རྩིས་ཁང་གི་ཐོན་དངོས་ཕྱི་སྡོམ་གྱི་བཀོད་པའི་ཚོན་རིས་བྲིས་གནང་ཡོད་པ་བཅས་ད་བར་མི་ལོ་ཧྲིལ་པོ་20རིང་སྨན་རྩིས་ཁང་གི་ཞབས་འདེགས་བསྒྲུབས་ཡོད། Mr. Tsering Wangchuk. གཉིས་པ་དེ་ལ་དངོས་བྱུང་ཉམས་ཞིབ་སྡེ་ཚན་གྱི་ལས་བྱེད་ཕུར་བུ་ལགས། ཕུར་བུ་ལགས་ནས་ཕྱི་ལོ་2003ཟླ་བ་4པའི་ཚེས་1ཉིན་ལས་བྱེད་ངོ་མ་བསྐོ་གཞག་ཐོག་དངོས་བྱུང་ཉམས་ཞིབ་སྡེ་ཚན་གྱི་གར་སྐྱོད་ལས་བྱེད་ཀྱི་ལས་འཁུར་ཞུས། སྡེ་ཚན་དུ་ལས་བྱེད་ཆེ་ཕྲ་ཆུང་གསུམ་ཅི་རིགས་ལ་འགན་འཛིན་དང་འབྲེལ་ཡོད་གོ་རིམ་སུ་རུང་གིས་བཀོད་ཇུས་ཇི་གནང་བ་དང་ལེན་ཞུས་པ་བཅས་མི་ལོ་ཧྲིལ་པོ་20རིང་སྨན་རྩིས་ཁང་གི་ཞབས་འདེགས་བསྒྲུབས་ཡོད། We have here Miss Phurbu to receive the award. Next, we have Miss Lhawang Bhuti. She is also unable to join here. སྨན་རྩིས་ལས་སྣེ་བ་ལྷ་དབང་བུ་ཁྲིད་ལགས། ཕྱི་ལོ་2003ཟླ་བ་4པའི་ཚེས་1ཉིན་སྨན་རྩིས་ཁང་དུ་འཛུལ་ཞུགས་ཀྱིས་ཐོག་མར་ཀོ་ལི་གྷལ་ཡན་ལག་སྨན་ཁང་གི་སྨན་སྤྲོད་པའི་ལས་འཁུར་ཞུས། དེ་ནས་2010ཟླ་བ་2པའི་ཚེས་1ཉིན་སི་ཀན་དར་བཱད་ཡན་ལག་གི་སྨན་སྤྲོད་ལས་འགན་གནས་སྤོས་བསྩལ། 2012ཟླ་བ་10པའི་ཚེས་15ཉིན་ཀོ་ལི་གྷལ་ཡན་ལག་སྨན་ཁང་དུ་བསྐྱར་དུ་གནས་སྤོས་བསྩལ་བ་བཅས་ད་བར་མི་ལོ་20རིང་སྨན་རྩིས་ཁང་གི་ཞབས་འདེགས་ཞུས་ཡོད། Now I request Miss Tenzin Chodron la, her head of department, Doctor Tenzin Chodron la, to receive the award on our behalf. And last we have Miss Sonam Chunso. Sonam Chunso ལགས་ནི་སྤྱི་ལོ་2003ཟླ་བ་4པའི་ཚེས་1ཉིན་ལས་བྱེད་ངོ་མར་བསྐོ་གཞག་ཐོག་ སྨན་སྦྱོར་ཁང་དུ་གར་སྐྱོད་ལས་བྱེད་ཀྱི་ལས་འཁུར་ཞུས། སྡེ་ཚན་དུ་ལས་དོན་ཆེ་ཕྲ་ཆུང་གསུམ་ཅི་རིགས་ཀྱི་འགན་འཛིན་དང་འབྲེལ་ཡོད་གོང་རིམ་སུ་རུང་གི་བཀོད་ཇུས་ཇི་གནང་ལ་དང་ལེན་ཞུས་པ་བཅས། ད་བར་མི་ལོ་ཧྲིལ་པོ་20་རིང་སྨན་རྩིས་ཁང་ལ་ཞབས་འདེགས་ཞུས་ཡོད། མིས་བསོད་ནམས་ཆོས་མཚོ། ཐུགས་རྗེ་གནང་། Thank you, sir. Thank you. གཤམ་ལ། སྐུ་བཅར་སྨན་པ་ཚེ་དབང་རྟ་མགྲིན་ལགས་ལ་ན་ནིང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་གཟེངས་བསྟོད་ཕྱག་འཁྱེར་འབུལ་བཞེས་བྱུང་བར་ཡི་རང་བསྔགས་བརྗོད་དང་འབྲེལ། འགྲོ་ཕན་སྨན་རྩིས་ཁང་གི་སྒྲིག་འཛུགས་སྲ་བརྟན་ཐུབ་ཕྱིར་མི་ལོ་45་ལྷག་ཞབས་ཞུ་སྒྲུབ་བཞིན་པར། མངོན་བསྟོད་ཀྱི་ཕྱག་འཁྱེར་སྐུ་མགྲོན་གཙོ་བོ་མཆོག་ནས་གསོལ་སྩལ་གནང་རྒྱུ། मैं मुख्य अतिथि से निवेदन करूंगा कि वे हमारे संस्था के मुख्य चिकित्सक डॉक्टर त्सेवांग तामड्रिंग जी को सम्मानित करें, जिन्होंने अपने 45 वर्ष कार्यकाल द्वारा संस्था की कार्य कुशलता एवं स्थिरता के लिए अपनी महत्वपूर्ण योगदान दिए हैं। སྐུ་མགྲོན་གཙོ་བོ་མཆོག་ནས་བཀའ་སློབ་བཀའ་དྲིན་ཆེ་རྒྱུ། मैं मुख्य अतिथि से निवेदन करता हूं कि वो समारोह पे अपनी रोशन डालें। ད་དེ་རིང་འདི་མཛད་སྒོ་འདིའི་ཐོག་ལ་ཡ་ཆིབས་བསྒྱུར་བསྐྱངས་པའི་གི་ཨ་ནི་སྐུ་མགྲོན་རྣམ་པ་ཚོ་རེད། ད་ནང་བཞིན་གྱི་ཚོགས་པ་འདི་གི་ཨ་ནི་འགན་འཛིན་དབུས་པའི་གི་ཨ་ནི་ལས་སྣེ་རྣམ་པ། དེ་བཞིན་གྱི་ཨ་ནི་ཕྱོགས་མཐའ་ཁག་ནས་ཕེབས་པའི་གི་ཨ་ནི་ཨེམ་ཆི། ཨ་ནི་འབྲེལ་ཡོད་ལས་བྱེད་ཁག་ཅིག་འདུག་བཞིན་ཕེབས་ཡོད་ས་རེད། ཚང་མ་ལ་ཡ་ཨ་ནི་བོད་མི་སྒྲིག་འཛུགས་ཀྱི་ཨ་ནི་ཚབ་ཞུས་བྱས་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མ་དེ། རྩ་བའི་ད་ང་རང་འདྲ་བོ་ཞིག་ཆ་བཞག་པ་ཡིན་ན། སྐུ་མགྲོན་གཙོ་བོ་གི་མིང་འཁྱེར་ཐུབ་པའི་གི་ད་ཅིག་ནུས་པ་རེད། འཇོན་ཐང་རེད། དེ་འདྲ་གང་ཡང་མེད། དངོས་གནས་བྱས་པ་ཡིན་ན་མཛད་སྒོ་འདིའི་ཐོག་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་འདུག་བཞིན་ཕེབས་ཡ་རེད། ཡིན་པས་ན་ཅིག་ཕ་གིའི་གྲོས་ཚོགས་ཨ་ནི་འགྲོ་བསྡད་པའི་སྐབས་སུ་ལ་ཡ་ཨ་ནི་ཕ་གིར་བཞུགས་དགོས་དུས་ཙམ་པ་ཨ་ནི་ངེད་ཀྱི་ད་མགོ་སྒང་ལ་ཡ་ཨ་ནི་སྐུ་མགྲོན་གཙོ་བོ་ཅིག་བྱེད་རོགས་བྱེད་ཟེར་ནས་ཁ་སང་ད་སྤྱི་ཁྱབ་འགན་འཛིན་གྱི་ཁ་པར་འབྱོར་སོང་། ད་ནང་བཞིན་གྱི་ཨ་ནི་ཅིག་གི་དཔལ་ལྡན་སྲིད་སྐྱོང་མཆོག་གིས་འདུག་བྱས་ནས་བཀའ་གནང་གི་འདུག་དེ་ཙམ་ནས་ལགས་སོ་ཞུ་ཡི་ཡིན། རྩ་བའི་ད་འཕྲོད་བསྟེན་ལས་ཁུངས་ལ་ཡ་ལས་འགན་ཞུས་བྱས་ནས་ཕལ་ཆེར་ཟླ་བ་ལྔ་ཙམ་མ་གཏོགས་འགྲོ་གི་མི་འདུག་དེའི་ནང་ལ་ཡ་ཨ་ནི་འགྲོ་ཕན་སྨན་རྩིས་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཞོན་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འགན་འཛིན་ལྷན་ཚོགས་ཐེངས་ཁ་ཤས་ཅིག་བཅར་ཡས་ཀྱི་གོ་སྐབས་བྱུང་སོང་། འདིའི་ནང་ལོགས་ལ་ཡ་བལྟས་པའི་སྐབས་སུ། ད་འདས་པའི་གི་ལོ་རྒྱུས་དེ་གི་དེ་ད་དམིགས་བསལ་ཞུ་མི་དགོས་བྱས། ཅིག་འཛིན་སྐྱོང་གི་ལས་དོན་རེད། གང་ཅིའི་ཐོག་ནས་ཚགས་ཚུད་པོ་བྱུང་ཡོད་དང་མེད་ད་ཅིག་སྐད་ཆ་ཅི་རིགས་སྣ་མང་ཅིག་ཡོད་རེད། འདི་གའི་དེ་ཕར་བཞག་བྱས་ནས། ད་ད་ནས་བཟུང་འགྲོ་ཕན་སྨན་རྩིས་ཁང་གི་འཛིན་སྐྱོང་གི་ལས་དོན་ཡིན་པ་ནས་དྲག་འདུག་ད་ག་ནང་བཞིན་གྱི་ལས་བྱེད་ཚོའི་གི་ཨ་ནི་བདེ་སྡུག་ལྟ་སྐྱོང་བྱེད་སྟངས་ཡིན་པ་ནས་དྲག་འདུག་ཨ་ནི་ཐ་ན་རྩིས་དང་འབྲེལ་བའི་གི་སྔོན་རྩིས་ཕུལ་ཕྱོགས་ཀྱི་ཨ་ནི་སྒྲིག་གཞི་ཡན་ཆད་ཨ་ནི་ཁ་སང་གཏན་འབེབས་བྱུང་བྱས་ནས་ཕལ་ཆེར་འདས་པའི་གི་ཉིན་གྲངས་གཉིས་གསུམ་རིང་ལ་ཡ། ད་ཕྱོགས་མཐའ་ཁག་ནས་ཕེབས་པའི་གི་ཨ་ནི་སྨན་པ་རྣམ་པ་ཚོ་ཆ་ཚང་འཛོམས་བྱས་ནས་ཕལ་ཆེར་གྲོས་བསྡུར་སྦྱང་བཤད་གནང་ཡོད་རྒྱུ་རེད། གཙོ་ཆེ་ཤོས་འདི་ད་ཚོགས་པ་འདི་ཅིག་གི་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་གལ་གནད་ཆེ་བའི་གི་ཚོགས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ཕན་ཐོགས་སྒྲུབ་ཐུབ་མཁན་གྱི་ཚོགས་པ་ད་གང་ཅིའི་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ཚོགས་པ་འདི་གི་ནང་ལ་ཡ་ཨ་ནི་རྩིས་ཉར་སྟངས་རེད། ད་ག་ནང་བཞིན་གྱི་འཛིན་སྐྱོང་གི་ལས་དོན་རེད། དེ་གའི་དེ་ཨ་ནི་ཚགས་མ་ཚུད་པ་དེ་འདྲ་ཆགས་པ་ཡིན་ན། ཨ་ནི་ཚོགས་པ་ག་འདྲ་འདྲ་བོ་ཅིག་ཡིན་པ་ཡིན་ན་གང་ཅི་ཉམས་རྒུད་འགྲོ་ཡ་རེད་མ་གཏོགས་པའི་ཨ་ནི་ཅིག་གི་ཡོད་མ་རེད། དེ་ཡིན་ཙམ་པ་ད་འདས་པའི་གི་མི་ལོ་60་གི་ནང་ལ་ཡ། 62་ཀྱི་ནང་ལ་ཡ་སྨན་རྩིས་ཁང་འདི་ད་རྒྱ་སྐྱེད་ཕྱིན་བྱས་ནས་ད་ཡན་ལག་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡན་ལག་འདི་གི་ནང་ལ་ཡ་སྨན་པ་རེད། སྨན་སྤྲོད་རེད། རྩིས་པ་རེད། དེ་འདྲ་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ད་རེས་ཞོགས་ཀས་དེ་སྤྱི་ཁྱབ་འགན་འཛིན་གྱི་ལས་བསྡོམས་ཆ་ཚང་ཅིག་སྒྲོག་སྦྱང་གནང་བའི་སྐབས་སུ་ལ་ཡ། ཨ་ནི་ཅིག་གི་ལས་བྱེད་ཆེ་འབྲིང་ཆུང་གསུམ་ཚང་མ་བསྡོམས་པའི་གི་ཕལ་ཆེར་600་ལྷག་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ད་ལས་བྱེད་ཀྱི་གྲངས་འབོར་དང་ཕལ་ཆེར་གཅིག་པ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ད་ལས་བྱེད་གྲངས་འབོར་དེ་ག་ཅིག་ལ་ཡ་ཨ་ནི་ལྟ་སྐྱོང་བྱེད་དགོས་ཀྱི་ཡོད་རེད། བཀོད་འདོམས་གནང་དགོས་ཀྱི་ཡོད་རེད། དེ་གའི་དེ་ད་འཛིན་སྐྱོང་གི་ལས་དོན་དེ་གའི་དེ་ཁྲིམས་དང་མཐུན་པ་མེད་པ་ཡིན་པ་ཡིན་ན་ཨ་ནི་དཀའ་ལས་ཁག་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཨ་ནི་སོ་སོ་ངོ་ཤེས་པ་དེ་ཚོ་ལ་ཡ་ཅིག་འདི་ག་ས་མཐུན་རྐྱེན་གཞན་པ་ཅིག་སྤྲད། སོ་སོ་ལ་མ་དགའ་མཁན་དེ་ཚོ་མཐུན་རྐྱེན་གཞན་པ་ཅིག་སྤྲད། དེ་འདྲའི་དེ་རྩ་བ་ནས་ཡོང་ཡ་ཁོ་ཡོད་མ་རེད། ཚོགས་པ་དེ་ཡུལ་ཁྲིམས་འདི་ལ་ཡ་ཨ་ནི་གང་ཅི་དེབ་སྐྱེལ་བྱས་པའི་གི་ཚོགས་པ་ཅིག་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་པའི་ཅིག་མི་གི་གང་ཟག་ཅིག་གིས་ཨ་ནི་དབང་སྒྱུར་བྱས་བྱས་ནས་ཕྱག་ལས་གནང་ཡ་གི་དེ་ཚོགས་པ་མ་རེད། དངོས་གནས་བྱས་ན། དེ་ཡིན་ཙམ་པ་གང་ཅི་ལས་ཀྱི་སྣེ་མོ་བ་སུ་འདྲ་སུ་ཡིན་པ་ཡིན་ནའི། ཚོགས་པ་འདི་ནང་ལ་ཞུགས་པའི་སྐབས་སུ་ལ་ཡ་ཁྲིམས་དང་སྒྲིག་གཞི་འདི་གི་དེ་མཁྱེན་པ་གནང་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་རེས་ཞོགས་ཀས་ང་དེ་མ་ཡོང་སྔོན་ལ་ཡ་ལས་ཁུངས་ནང་ལ་ད་སྨན་རྩིས་ཁང་གི་ཡན་ལག་སྡེ་ཚན་གཅིག་གི་རྩིས་ཞིབ་སྙན་ཐོ་ཅིག་བསྔོགས་ཡིན། འདི་ནང་ལ་ཡ་ད་2013 14་དེ་བ་གི་རྩིས་ཞིབ་སྙན་ཐོ་ཅིག་རེད་ཤག་རྙིང་པ་འདུག་ད་ཡན་ལག་དེ་ག་བ་ཡིན་མིན་དེ་ངས་མིང་འབོད་ཀྱི་མེད། དེ་ཙམ་དེའི་ནང་ལ་ཡ་སོ་སོའི་གི་གླ་ཆ་ལེན་པའི་གི་དེ་གི་ཨིན་ཀམ་ཊེག་སི་ཡན་ཆད་ཨ་ནི་གཞུང་གི་རྩིས་འགྲོ་ནང་ལ་བཏང་འདུག་བ། དེ་རྩིས་ཞིབ་ཀྱི་བརྒྱུད་བྱས་ནས་དེ་འགྲིག་གི་མ་རེད། ཚུར་སྒྲུབ་དགོས་རེད་ཟེར་བྱས་ནས་དེ་བཏོན་གནང་ཤག་ཧ་ལས་པ་རེད་བ། ད་དེ་ཚོ་དེ། ད་དེ་རྩིས་མ་ཤེས་པའི་གི་དབང་དུ་ཕྱིན་པ་རེད་པས། ཡང་ན་ཤེས་བཞིན་དུ་དེ་གང་ཅི་སྤྱི་དངུལ་དེ་ལ་ཡ་ནི་ཅིག་དོ་ཕོག་བཏང་ཡ་ཆེད་དུ་ཕྱིན་པ་རེད་པས། ག་འདྲས་རེད། ད་དེ་དངོས་གནས་བྱས་ན་ད་དེ་ཚབས་ཆེན་པོ་ཞེ་པོ་ཅིག་རེད། དེ་ག་ས་དེ་མ་རེད། སྟོང་ཕྲག་གཅིག་གཉིས་ཀྱི་སྐད་ཆ་མ་རེད། འབུམ་མང་པོའི་སྐད་ཆ་རེད་ཤག་དེ་ཙམ་དེ་འདྲའི་གི་ད་གང་ཅི་ས་གནས་ཁག་ལ་ཡ་ཕྱག་ལས་གནང་མཁན་ད་སྨན་པ་ཡིན་པ་ཡིན་ན་འདྲ་འདུག་ད་གང་ཅི་ཨ་ནི་འབྲེལ་ཡོད་རྩིས་པ་ཡིན་པ་ཡིན་ན་འདྲ་འདུག་ཁྲིམས་དང་སྒྲིག་གཞི་ཡུལ་ཁྲིམས་ཀྱི་ནང་ལ་ཡ་ཨ་ནི་རྩིས་ཁྲ་དེ་ཚོ་ཉར་སྟངས་ག་འདྲས་ཡོད་མེད། ཚོགས་པ་དེ་ཨ་ནི་སོ་སའི་ཊི་རེ་ཇི་སི་ཊྲེ་ཤན་དེ་ཡིན་དུས་ཙམ་པ་ལ་ཡ་དེའི་ནང་ལ་རྩིས་ཁྲ་གི་འགྲོ་སྟངས་ག་འདྲས་རེད། དེ་ག་ཚང་མ་མཁྱེན་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ཙམ་དེ་གས་དེ་སྨན་རྩིས་ཁང་དེ་ད་ཅིག་གང་ཅི་བདེ་དོན་ཙམ་ཅིག་མ་རེད། ཚོང་དང་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་ལྷག་པར་དུ་ཊེག་སི་གི་འགྲོ་སྟངས་དེ་ཚོ། ད་ད་ལྟ་2023་ནང་ལ་ཡ་ཨ་ནི་རྒྱ་གར་བའི་གཞུང་གིས་ཨ་ནི་GST་གི་འགྲོ་སྟངས་དེ་ཚོ་ཡང་སེ་ཡང་སེ་འགྱུར་བ་འགྲོ་གི་ཡོད་རེད་བ། དེ་གས་དེ་ཆ་ཚང་རྩིས་པ་རྣམ་པ་ཚོ་རེད། ད་ཨེམ་ཆི་ད་འགན་འཛིན་ཆགས་ཀྱི་ཡོད་རེད་བ། ས་གནས་ཀྱི་ད་ཅིག་སྨན་ཁང་གི་འགན་འཛིན་ཆགས་དེ་ཡོང་ཙམ་པ་འགན་འཛིན་རྣམ་པ་ཚོ་ཡིན་ནས་ཏོག་ཙམ་ཅིག་དོ་སྣང་གནང་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ད་གང་ཅི་མ་གིའི་ནད་པ་ལ་ཡ་ནི་བརྟག་དཔྱད་བྱེད་ཡ་ཙམ་ཅིག་མ་ཡིན་པ་ཡང་ཕ་གིའི་སྨན་ཁང་དེ་ཡ་ནི་འཛིན་སྐྱོང་བྱེད་དགོས་དུས་ཙམ་པ་དེ་ལ་ཡ་ནི་ཅིག་ཁྲིམས་དང་སྒྲིག་གཞི་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་རྩིས་ཁྲ་དེ་གང་ཅིའི་ཐོག་ནས་ད་དོ་སྣང་གནང་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེ་གས་དེ་ད་གང་ཅི་ཆུང་ཙག་དེ་འདྲའི་རིགས་ཐོག་ནས་འཐུས་ཤོར་ཕྱིན་པ་ཡིན་ན་ད་གང་ཅི་ཚོགས་པ་དེ་ནི་མ་འོངས་པ་ཉམས་རྒུད་འགྲོ་ཡ་གི་ད་ཉེན་ཁ་ཆེན་པོ་ཅིག་ལ་ཆགས་ཀྱི་རེད། དེ་ཡིན་ཙང་ད་ལྟ་བར་དུ་ད་ཨོ་ཨོ་བཞིན་འདུག་བཞིན་ཕྱིན་པ་རེད། མ་འོངས་པ་ད་ཅིག་ང་རང་ཚོ་ད་ལུང་པ་འདིའི་ནང་ལ་གནས་ཡོད་རེད། ད་ལུང་པ་འདིའི་གི་ཨ་ནི་ཅིག་རྒྱལ་ཁབ་འདིའི་གི་ཁྲིམས་དང་སྒྲིག་གཞི་འདི་གི་དེ་ད་འགྱུར་བ་འགྲོ་གི་ཡོད་རེད། སྔོན་མ་ནང་བཞིན་སྐལ་བཟང་དུས་བཟང་གི་དུས་ཚོད་དེ་རྫོགས་ཚར་བ་རེད། ད་དེང་སང་ཁྲིམས་དང་སྒྲིག་གཞིའི་ཐོག་ནས་མ་ཕྱིན་པ་ཡིན་པ་ཡིན་ན་ཨ་ནི་ཚོགས་པ་དེ་སྒོ་བརྒྱབ་དགོས་དེ་འདྲས་ཆགས་ཀྱི་རེད། དེ་ཙམ་པ་ད་ཚོགས་པ་དེ་སྒོ་བརྒྱབ་པ་ཡིན་ན་ཨ་ནི་ཅིག་གི་ལས་བྱེད་སྨན་པ་ད་གང་ཅི་600་ལྷག་གི་འདི་གི་ནང་མི་འདི་ཚོ་ཚང་མ་ལ་ཡ་དཀའ་ངལ་འཕྲད་ཀྱི་རེད་བ། ཙམ་པ་དེ་ནང་བཞིན་གྱི་ད་ང་ཚོ་གཞིས་ཆགས་ཁག་ལ་ཡ་མཉམ་འབྲེལ་ཚོགས་པ་ཡོད་རེད། ད་ག་ནང་བཞིན་གྱི་ད་ང་ཚོ་འཕྲོད་བསྟེན་ལས་ཁུངས་ཡིན་ན་དེ་བུད་མེད་དང་བླངས་འཕྲོད་བསྟེན་ཚོགས་པ། ནང་སྲིད་ཡིན་ན་ཅིག་ཡང་ཚོགས་པ་ཅིག་དེབ་སྐྱེལ་གནང་བཞག་ཡོད་རེད། དེ་ནང་བཞིན་གྱི་ད་ཚོགས་པ་དེ་གི་དེ་གང་ཅི་ཁྲིམས་དང་མཐུན་པ་མ་ཕྱིན་པ་ཡིན་ན་ཨ་ནི་དཀའ་ངལ་འཕྲད་ཀྱི་རེད། མ་འོངས་པ་དེ་རྣམ་པ་ཚོ་ཐུགས་ལ་འཇགས་རོགས་གནང་ཞེས་འདི་ཞུ་ཡ་ཡིན། རྩ་བའི་དེ་རིང་གི་ད་མཛད་སྒོ་འདི་དངོས་གནས་བྱས་པ་ཡིན་ན་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན་ལོ་འཁོར་མི་མང་ཚོགས་ཆེན་ཆགས་ཀྱི་ཡོད་རེད། ད་ལོ་འཁོར་མི་མང་ཚོགས་ཆེན་ཟེར་དུས་ཙམ་པ་ད་ཁྲིམས་ཀྱི་ནང་ལ་ཡ་ལོ་གཅིག་ནང་ལ་ཚོགས་ཆེན་འདི་འདྲ་བོ་ཅིག་ངེས་པར་དུ་ཚོགས་དགོས་ཀྱི་རེད། དེ་མ་ཚོགས་པ་ཡིན་པ་ཡིན་ན་ཨ་ནི་ཡང་མ་གི་དེབ་སྐྱེལ་ལས་ཁུངས་ནས་ཨ་ནི་ཅིག་ཉེས་པ་ཕོག་ཡ་གི་ཉེན་ཁ་ཡོད་རེད་བ། དེ་གའི་དེ་ད་གང་ཅི་དེ་རིང་དེ་ཨ་ནི་འགྲོ་ཕན་སྨན་རྩིས་ཁང་དབུ་བརྙེས་ནས་ལོ་ངོ་ད་གང་ཅི་107་འགྲོ་གི་ཡོད་ནའི་འདྲ་འདུག 62་འགྲོ་གི་ཡོད་ནའི་འདྲ་འདུག་གང་ཅི་ཁྲིམས་ཐོག་ནས་སྐད་ཆ་བཤད་པ་ཡིན་ན་དེ་རིང་ང་ཚོ་དེ་ཚོགས་ཡ་དེ་ད་ལོ་འཁོར་མི་མང་ཚོགས་ཆེན་ཆགས་བསྡད་ཀྱི་ཡོད་རེད། ཡིན་སོང་། དེ་ཙམ་ད་དེ་རིང་དངོས་གནས་བྱས་ན་དེ་རིང་གི་ཨ་ནི་ལས་དོན་དེ་གའི་དེ་ཚང་མ་མ་གི་དེབ་སྐྱེལ་ལས་ཁུངས་ལ་སྙན་སེང་ཞུ་དགོས་ཀྱི་ཡོད་རེད། རེ་ཛོ་ལུ་ཤུན་དེ་ཚོ་རེད་བ། ཨ་ནི་ཅིག་ག་རེ་ག་རེ་བྱུང་ཡོད་མེད། ཨེ་ཇེན་ཌ་ག་རེ་ག་རེ་བྱུང་ཡོད་མེད། དེ་གི་ཨ་ནི་ནང་ལོགས་ལ་ཨ་ནི་གྲོས་འཆམ་ག་རེ་ག་རེ་བྱུང་ཡོད་མེད་དེ་གའི་དེ་ཚང་མ་མ་གི་སྙན་སེང་ཞུ་དགོས་ཀྱི་ཡོད་རེད། དེ་གའི་དེ་མ་བྱས་པ་ཡིན་པ་ཡིན་ན་གང་ཟེར་ན་དེ་བྱེད་དགོས་རེད་ཟེར་ནས་ང་ཚོ་ཚོགས་པའི་གི་ད་ལྟ་ཁྲིམས་ནང་ལ་ཡ་དེ་ཆ་ཚང་གསལ་བསྡད་ཀྱི་ཡོད་རེད་བ། དེ་མ་བྱས་པ་ཡིན་པ་ཡིན་ན་ཨ་ནི་གང་བྱས་ད་འཛིན་སྐྱོང་གི་ལས་དོན་དེ་མ་གྲུབ་པ་དང་ཁྲིམས་འགལ་ཞེ་པོ་ཅིག་ཆགས་བསྡད་ཀྱི་རེད། དེ་ཙམ་དེ་གའི་དེ་ད་གནས་སྟངས་དེ་ཨ་ནི་ལོ་གཅིག་འདུག་ཕྱིན་ཅིག་ལོ་གཉིས་འདུག་ཕྱིན་མ་འོངས་པ་ད་ང་ཚོ་ཚོགས་པ་དེ་ལ་ཡ་དཀའ་ངལ་ཆེན་པོ་ཅིག་འཕྲད་ཡ་གི་ཉེན་ཁ་འདུག་ཕྱིན་ཆགས་བསྡད་ཀྱི་ཡོད་རེད། དེ་ཙམ་ད་གང་བྱས་འགྲོ་ཕན་སྨན་རྩིས་ཁང་དེ་ཅིག་ཡན་ལག་མང་པོ་བྱས་སྡེ་ཚན་མང་པོ་ཅིག་ད་གང་ཅི་རྒྱ་སྐྱེད་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་མ་གི་སྦེང་ལོར་དེ་བ་ལ་ཡ་ཅིག་མཐོ་སློབ་གསར་བ་ཅིག་སྒོ་ཕྱེ་འདུག་བཞིན་འགྲོ་བསྡད་ཀྱི་ཡོད་རེད། དེ་གའི་དེ་ད་དངོས་གནས་བྱས་ན་ཕྱོགས་གཅིག་ནས་བལྟས་པ་ཡིན་ན་ཡག་པོ་རེད། ཡར་རྒྱས་འགྲོ་དགོས་ཀྱི་རེད། འཛུགས་སྐྲུན་བྱེད་དགོས་རེད། ཡིན་པ་ཡིན་ན་སོ་སོའི་གི་ད་སྦ་ཁུག་ནང་ལ་ཡ་མ་དངུལ་དེ་ག་ཚོད་ཡོད་བཞིན་དེ་ཞིབ་འཇུག་གནང་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ཅིག་ཞེ་པོ་ཅིག་ད་འཛུགས་སྐྲུན་ཆེན་པོ་བྱས་ན་ཨིན་ཝེསི་མེན་ཊི་དེ་ཤུགས་ཆེན་པོ་ཞེ་པོ་ཅིག་བྱས། ཨ་ནི་རི་ཊརན་དེ་མེད་པ་བྱས། ད་གང་ཅི་རྩིས་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ད་དེ་རེད་བ། ང་ཚོ་མ་རྩ་ཅིག་བཙུགས་ཚར་དུས་སྐབས་སུ་ཚུར་ཡོང་འབབ་དེ་ངེས་པར་དུ་དགོས་ཀྱི་ཡོད་རེད། དེ་ཙམ་དེ་གའི་དེ་ད་གང་ཅི་དེ་འདྲའི་གི་ཕོན་ཆེན་པོ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་སོང་བཏང་། ཨ་ནི་དེ་ཚུར་ཡོང་འབབ་དེ་ཞེ་དྲག་ཞེ་དྲག་མེད་པ་ཡིན་ན། ཨ་ནི་ཚོགས་པ་དེ་ག་ལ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 ེ་བྱས་ནས་ཨ་ནི་སྟོང་ཟད་འགྲོ་ཡ་གི་མ་དངུལ་ཐོག་ནས་སྟོང་ཟད་འགྲོ་ཡ་གི་ཉེན་ཁ་ཆེན་པོ་ཡོད་རེད། དེ་ཡིན་ཙམ་དེ་གའི་དེ་ད་གང་ཅི་ས་གནས་ཀྱི་ད་སྨན་ཁང་དེ་ཚོ་གི་ཡིན་པ་ཡིན་པ་གང་ཅི་སོ་སོའི་གི་གླ་ཆ་ལས་བྱེད་ཀྱི་གླ་ཆ་ས་གནས་སྨན་ཁང་གཅིག་གི་ནང་ལ་ལས་བྱེད་ལྔ་ཡོད་ན་ལྔ་དེ་གི་གླ་ཆ་གཅིག་ད་དོན་ཐུབ་པ་ཅིག་གང་ཅི་དགོས་ཀྱི་ཡོད་རེད་ད། ཁེ་བཟང་མ་ཐོན་པ་ཡིན་ན་གང་ཅི་གླ་ཆ་ཅིག་མ་གི་ནས་ད་གང་ཅི་རྒྱུན་གྲོན་དེ་གི་དེ་ཆ་ཚང་ཕ་གི་ནས་དོན་ཐུབ་པ་ཅིག་ས་གནས་ནས་རེད་བ། དེ་འདྲ་ཅིག་གནང་དགོས་ཀྱི་ཡོད་རེད། ད་ཚོང་གི་ཐོག་ནས་བསམ་བློ་ཅིག་བཏང་དགོས་ཀྱི་ཡོད་རེད། མི་མང་གི་བདེ་དོན་སྒྲུབ་ཡས་ཐོག་ལ་ཡང་བསམ་བློ་ཅིག་བཏང་དགོས་ཀྱི་ཡོད་རེད། དེ་ཙམ་སྒོ་གཉིས་ཅན་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་གང་ཅི་ཚོགས་པ་དེ། ང་རང་ཚོ་གཞིས་ཆགས་ཁག་གི་མཉམ་འབྲེལ་དེ་གི་དེ་ད་ག་རང་རེད། མི་མང་གི་ད་གང་ཅི་བདེ་དོན་གྱི་ཐོག་ནས་ལྟ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ཚོང་གི་རྒྱབ་དགོས་ཀྱི་ཡོད་རེད། དེ་འདྲ་གཅིག་པ་གཅིག་རྐྱང་རེད། ང་རང་ཚོ་ད་འགྲོ་ཕན་སྨན་རྩིས་ཁང་ཡིན་པ་ནས་མ་འོངས་པ་ད་ལས་དོན་བྱེད་ཕྱོགས་དེ་གས་དེ་གནང་བའི་སྐབས་སུ་ལ་ག་དུས་ནས་གང་ཅི་ལམ་ཁ་གཉིས་སྒང་ལ་ཡ་བསམ་བཏང་དགོས་དེ་དཔེ་མི་སྲིད་གལ་ཆེན་པོ་འདུག་ཨ་ནི་ཚོང་ཁོ་རང་ཐོག་ལ་ཡང་བསམ་བཏང་བ་ཡིན་ན་ཅིག་ཡང་དཀའ་ངལ་ཆེན་པོ་ཅིག་ཡོང་གི་རེད། ད་མི་མང་གི་བདེ་དོན་ཁོ་རང་གཅིག་པོ་ལ་ཡ་བསམ་བཏང་བྱས་ནས་ཕྱག་ལས་གནང་བ་ཡིན་ན་དེ་ཡང་ཚོགས་པ་དེ་ལ་ཡ་དཀའ་ངལ་འཕྲད་དགོས་པ་རེད། དེ་ཙང་ད་ད་ལྟ་ད་ར་ཞོགས་ཀས་དེ་འགན་འཛིན་གྱི་ལས་བསྡོམས་ནང་ལ་ཡ་སྨན་སྦྱིན་ཁོ་རང་ད་འགྲོ་སོང་ག་ཚོད་འགྲོ་གི་འདུག་དེ་གས་དེ་ད་མི་མང་ལ་ཡ་ད་བདེ་སྡུག་སྒྲུབ་དགོས་པ་རེད་བ། ད་གང་ཅི་བདེ་དོན་དེ་སྒྲུབ་དགོས་པ་རེད་བ། ད་ཀ་རོར་མང་པོ་གི་ད་གང་ཅི་སྨན་སྦྱིན་བཏང་བསྡད་དགོས་རེད། ད་ཀ་རོར་མང་པོ་འདི་ག་ཞིག་བཏང་བ་ལ་དངོས་གནས་བྱས་ན་འདི་གས་དེ་ཚང་མ་མེད་པ་བྱས་བྱས་བྱས་པ་ཡིན་ན་སྨན་རྩིས་ཁང་ད་ཀ་རོར་ད་སྟོང་ཕྲག་མང་པོ་གི་ད་བདག་པོ་ཆགས་བསྡད་ཡོད་རེད། ཡིན་པས་འདི་གས་དེ་ཚང་མ་ད་ང་རང་ཚོ་མི་མང་ཉམ་ཆུང་དཀའ་ངལ་ཅན་གྱི་འདི་ཚོ་གི་ད་གང་ཅི་ལག་ལ་འགྲོ་གི་ཡོད་རེད་བ། ཡིན་ཙང་དེ་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད་བསམ་གྱི་འདུག་ད་ག་ནང་བཞིན་གྱི་ཉམ་ཐག་དེ་ཚོ་ལ་ལྟ་རྟོག་གནང་ཡ་རེད། ཨ་ནི་འདས་པའི་གི་ལོ་གསུམ་ནང་ལ་ཡ་ཨ་ནི་ཅིག་གི་ནད་ཡམས་བྱུང་བའི་སྐབས་སུ་ལ་ཡིན་པ་ཡིན་ན། ད་གང་ཅི་སྨན་རྩིས་ཁང་གི་ངོས་ནས་ཕྱག་ལས་གནང་སྟངས་དེ་དཔེ་མི་སྲིད་ཡག་པོ་གནང་ཡོད་རེད། ངས་ཧ་གོ་གི་ཡོད། དེ་ཙང་དེ་གས་དེ་ད་མ་འོངས་པ་ཡིན་པ་ཡིན་ན་ད་གང་ཅི་དེ་འདྲའི་གི་ད་གང་ཅི་ཛ་དྲག་དེ་འདྲ་བྱུང་བའི་སྐབས་སུ་ལ་ཡ་གྲ་སྒྲིག་ཨང་གསར་གནང་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཨ་ནི་དེ་ཡིན་ཙང་མ་དེ་གས་དེ་མང་ཚོགས་ལ་ཡིན་པ་ཡིན་ན་ད་གང་ཅི་ས་གནས་ལ་ཡ་ད་ལྟ་སྨན་པ་རྣམ་པ་ཚོ་ཕེབས་བསྡད་ཡོད་རེད། ཨ་ནི་ཅིག་གི་གཞིས་ཆགས་ཁག་གི་ནང་ལ་ཡིན་པ་ཡིན་ན་དྲག་འདུག་གང་ཅི་རྣམ་པ་ཚོ་ལ་ཡ་ ཨ་ནི་ཅིག་གི་མི་སླེབས་མཁན་དེ་བཅར་མཁན་དེ་སུ་ཡོང་གི་རེད་ཟེར་ན་དཀའ་ངལ་ཆེ། རེད་བ། ནད་ཀྱིས་མནར་བསྡད་པའི་གི་གང་བྱས་ད་མི་གཅིག་སླེབས་ཀྱི་རེད་མ་གཏོགས་མི་དགའ་དྲགས་ནས་སྐྱིད་དྲགས་ནས་དེ་ཚོ་ད་སྨན་པའི་འགྲམ་ལ་ཕལ་ཆེར་ཡོང་མདོག་ཁ་པོ་མ་རེད་བསམ་གྱི་འདུག་དེ་ཙམ་ད་གང་བྱས་མི་ནད་ཀྱིས་མནར་བསྡད་པ་ཛ་དྲག་ཐུག་བསྡད་པ་དེ་ཚོ་ལ་གང་བྱས་ཅིག་གི་ལྟ་སྐྱོང་བྱེད་པའི་སྐབས་སུ་བརྟག་དཔྱད་གནང་བའི་སྐབས་སུ་ཡིན་པས་ན་གང་བྱས་ཅིག་གི་བཀའ་མོལ་གནང་སྟངས་ཀྱི་ཐོག་ནས་ཡིན་པས་ན་གང་བྱས་ཅིག་གི་གཟབ་གཟབ་སིབ་སིབ་གནང་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད། འཇམ་པོའི་ཐོག་ནས་གནང་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད། ནམ་རྒྱུན་ནས་ངས་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་འོག་ལ་ཡ་སྨན་ཁང་མང་པོ་ཅིག་ཡོད་རེད། ནར་སི་མང་པོ་ཅིག་ཡོད་རེད། ཁོ་རང་ཚོ་ལ་ངས་དེ་ལབ་བསྡད་ཀྱི་ཡོད། ཁྱེད་རང་ཚོ་གིས་ད་ནད་པ་དེ་ཚོ་ད་བསྟེན་ག་སླེབས་པའི་སྐབས་སུ་ལ་ལམ་སང་ཕ་གིའི་སྒོ་ནས་ཡར་འཛུལ་བ་དང་ཚོགས་གཏམ་བཏང་ཡ་དེ་འདྲ་རྩ་བ་ནས་བྱེད་ཆོག་གི་མེད་ཟེར་ངས་ཞུ་གི་ཡོད། དེ་འདྲ་བྱས་པ་ཡིན་ན་རྩ་བ་ནས་འགྲིག་མ་རེད་བ། ནར་སི་གཅིག་གི་ལས་འགན་དེ་མ་གྲུབ་པ་རེད། སྨན་པ་གཅིག་གི་ལས་འགན་དེ་མ་གྲུབ་པ་རེད། ཡིན་ཙང་མི་གཅིག་དཀའ་ངལ་འཕྲད་བྱས་ནས་ད་ཁྱེད་ཚོ་འགྲམ་ལ་སླེབས་ཀྱི་ཡོད་རེད། ཡིན་ཙང་དེ་གའི་དེ་ལ་ཡ་ནི་ཁ་སྙན་པོ་ཅིག་བཤད་བྱས་ནས་དེ་ཡིན་ཙང་ན་ཚ་ཕྱེད་ཀ་ད་ད་ག་རང་དྲག་འགྲོ་གི་རེད་ཟེར་ནས་ད་བཤད་སྲོལ་ཅིག་འདུག་ད་དྲག་གི་ཡོད་དམ་མེད་དམ་མི་ཤེས་ཏེ། དེ་ཡིན་ཙང་མ་དེ་གའི་དེ་ད་སྨན་པ་རྣམ་པ་ཚོ་ཡིན་པ་ཡིན་ན་ཅིག་གཟབ་གཟབ་གནང་དགོས་དཔེ་མི་སྲིད་གལ་ཆེན་པོ་རེད། ཨ་ནི་སོ་སོ་ས་གནས་ནས་ཐོན་པ་ཡིན་ན་མི་མང་གིས་ཨ་ནི་ཅིག་གི་དེའི་སྨན་པ་དེ་དཔེ་ཡག་པོ་འདུག་ད་བཞག་རོགས་བྱེད་ལབ་ཡ་གི་ཡང་ཅིག་ཁ་ཤས་སྙན་ཞུ་བཏང་དགོས་དེ་འདྲ་ཡོང་སྲིད་ཀྱི་རེད་རོ། མཚམས་རེ་ཡང་སྨན་པ་དེ་ཕར་གནས་སྤོས་བཏང་རོགས་བྱེད་ལབ་ནས་ཡང་ཀམ་པི་ལེན་དེ་འདྲ་ཡོང་སྲིད་ཀྱི་རེད། དེ་ཙང་ད་སོ་སོའི་གི་ཕྱག་ལས་གནང་སྟངས་ཐོག་ལ་རག་ལས་ཀྱི་རེད་བསམ་གྱི་འདུག་དེ་ཙང་མི་མང་གི་ད་གུས་ཞབས་དང་བརྩི་མཐོང་དེ་ཨ་ནི་ཅིག་གི་ཐོབ་དགོས་ཡོད་ན་ཨ་ནི་ཕར་ཕྱོགས་ལ་ཡ་བརྩེ་བ་དང་གུས་ཞབས་དེ་སྤྲད་དགོས་ཀྱི་རེད་བ། དེ་ཙང་ད་སྨན་པ་རྣམ་པ་ཚོ་ཡིན་པ་ཡིན་ན་ད་ང་ལས་ལོ་རྒན་པ་ཡོད་རེད། ད་ང་རང་ལས་འགན་ཅིག་ཡིན་པའི་ཆ་ནས་ད་འཕྲོད་བསྟེན་གྱི་ད་དྲུང་ཆེའི་མིང་འཁྱེར་བསྡད་པའི་གི་དེའི་རྐྱེན་པས་ཀྱི་ད་ངས་དེ་རྣམ་པ་ཚོ་ལ་ཡ་ནང་དོན་གྱི་ཐོག་ནས་ཞུ་གི་ཡོད་མ་གཏོགས་པའི་ཡང་ཞེ་པོ་ཞེ་པོ་ཅིག་ང་མཁས་པ་ཡིན་ཁྱེད་རང་ཚོ་ད་དེ་ཡིན་ལབ་ནས་དེ་ཞུ་གི་མེད། ད་དེ་ཙང་དེ་ད་རིང་ད་མཛད་སྒོ་དེའི་ཐོག་ལ་ཡ་ཨ་ནི་ཅིག་གི་སྐུ་མགྲོན་མང་པོ་ཅིག་ཕེབས་ཤག་དེ་གི་ཚང་མ་ལ་ཡ་བསྐྱར་དུ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་རྣམ་པ་ཚོ་མཇལ་བ་དེ་ཨ་ནི་དགའ་བོ་བྱུང་སོང་། ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། གཤམ་དེ་གཞས་པ་ལས་བྱེད་བསྟན་འཛིན་ནོར་བུ་ལགས་དང་། རོལ་ཆ་བ་སྨན་པ་བསྟན་འཛིན་དཔལ་སྒྲོན་ལགས། རྩིས་པ་བསྟན་འཛིན་ལེགས་བཤད་ལགས་བཅས་ནས་རྐྱང་གཞས་བོད་ཀྱི་གངས་རི་དཀར་པོ་ཞེས་པ་འབུལ་ལམ་ཞུ་རྒྱུ། संस्था के कार्यकर्ताओं द्वारा अपने ध्वनि के साथ गीत पेश करेंगे, जिसका शीर्षक होगा श्वेत तिब्बत के पहाड़ी, बर्फीली पर्वत। ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་གཞས་བོད་ཀྱི་གཞས་རྙིང་པ་ཅིག་མར་བཏང་ན་ཡིན། སྲོལ་རྒྱུན་གཞས་ཅིག་ཨ་ནི་ཚང་མ་ལོ་ལ་ཡ་སྙན་པོ་ཡོད་ན་ཕྱག་ཤུགས་ཆེ་ད་རེད། ཨོ་ཁེ། ཐུགས་རྗེ་གནང་། अंततः मैं संस्था के सचिव यहाँ उपस्थित समारोह में मुख्य अतिथि और विशेष अतिथिगण तथा उपस्थित सभियों से धन्यवाद करता हूँ। विशेषकर डॉक्टर अनिल कुमार जी, विदेश मंत्रालय के दीपक पद्मा कुमार जी और सभी अतिथियों से संस्था की शोभा बढ़ाने के लिए यहाँ अपनी कीमती समय व्यर्थ कर शोभा उपस्थित होने पर हार्दिक धन्यवाद देता हूँ। और संस्था भी अपनी कार्य कुशलता एवं उन्नति के लिए आप सभी से निरंतर जुड़ा रहेंगे। और इस समारोह की सुसजावट और सभी व्यवस्थाओं के लिए जिन कार्यकर्ताओं ने अपने योगदान दिए हैं, उन सभी को धन्यवाद देता हूँ। མཛད་སྒོ་གྲོལ་ཙམ་སློབ་སྟོན་སྨན་པ་རྣམས་དང་ཞབས་ལོ་30་དང་20་འཁོར་བའི་གཟེངས་བསྟོད་ཕྱག་འཁྱེར་བཞེས་མཁན་རྣམས་དང་དུས་སྟོན་གོ་སྒྲིག་ཚོགས་ཆུང་རྣམས། ད་ལྟ་མཐོ་སློབ་ཚོགས་ཁང་དེ་ཞལ་ལག་གོ་སྒྲིག་ཞུས་ཡོད། སྨན་རྩིས་བསྟན་རྒྱས་སྨོན་ལམ་གསུང་འདོན་གནང་རོགས་བྱེད་དང་། བདག་མེད་སྙིང་རྗེ་འདིར་ཅང་མེད་ཀྱི་རྫོང་མཐུ་སྟོབས་འབྱོར་གསང་བའི་བདག་པོ་དེ། རིགས་གསུམ་རྒྱལ་བའི་དོན་འདིར་གཤེགས་པར་མཛོད། ལས་མེད་གསེར་གྱི་ས་གཞི་སྐྱེ་ཟེར་བས། གསུང་དབྱངས་ཚུལ་ལྡན་པའི་ནགས་ཀླུང་རབ་རྒྱས་ཤིང་། ཅི་སྤྱོད་རྣམ་དཔྱོད་བློ་གྲོས་འདོད་བཞིན་དུ། འགྲོ་བའི་ངལ་འཚོ་མཆོག་ཏུ་འགྱུར་བར་ཤོག། ཐུགས་མཐུན་ཁྲིམས་གཙང་བསླབ་པ་གསུམ་རྣམ་དག་ཅིང་། ཕྱི་ནང་གསང་བའི་ཉེར་སྤྱོད་མི་མཛེས་པར། རྒྱ་ཆེར་ཐོས་བསམ་སྒོམ་པའི་དགེ་བ་ལ། ཉིན་མཚན་ཀུན་ཏུ་གཡེལ་བ་མེད་པར་ཤོག། ནད་སེལ་སྨན་དང་བླང་དོར་བྱེད་པའི་རྩིས། རྒྱལ་བ་བདེ་གཤེགས་སེམས་དཔའ་ཆེ་རྣམས་ཀྱིས། ཇི་ལྟར་བསྟན་པའི་གཞུང་ལུགས་མ་ལུས་པ། འཁྲུལ་བྲལ་ཇི་བཞིན་བདེ་བླག་རྟོགས་པར་ཤོག། བསྟན་པ་བསྟན་འཛིན་བུ་སློབ་འཁོར་བཅས་ཀྱི། སྐུ་ཚེ་བརྟན་ཅིང་ མཛད་འཕྲིན་རྒྱས་པ་དང་། འགྲོ་བའི་དོན་ལ་བརྩོན་པ་ལྷུར་ལེན་གྱི་དམ་པའི་རྣམ་ཐར་ཚུལ་བཞིན་སྐྱོང་བར་ཤོག་ཐུབ་བསྟན་རིས་སྤྱི་དང་ཁྱད་པར་དུ། སྨན་བླ་དྲང་སྲོང་རྒྱལ་བའི་རིང་ལུགས་དང་། ཕུག་པའི་བཞེད་གཞུང་གཙུག་ལག་རྩིས་རིག་བཅས་ཕྱོགས་དུས་ཀུན་དར་ཞིང་རྒྱས་གྱུར་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་གོང་ནས་གོང་དུ་འཕེལ་བར་ཤོག་ཨོཾ་སྭསྟི། རབ་འབྱམས་རྒྱལ་བས་ས་གསུམ་མ། གང་འདུལ་ཅིར་ཡང་འཆར་བའི་སྒྱུ་འཕྲུལ། སྲིད་ཞིའི་མགོན་ལུས་དཀོན་མཆོག་ཡིད་བཞིན་ནོར། དངོས་བརྒྱུད་དྲིན་ཅན་བླ་མའི་ཚོགས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་ཀུན་གསལ་ཁྱོད་དང་མཉམ་སྦྱོར་བའི། རྟོག་བྲལ་རྟོག་བྲལ་ཡེ་ཤེས་སྒྱུ་མའི། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་དག་པའི་མཁའ་དབྱིངས། སྣང་བ་འགྲོ་ཁམས་རྒྱ་མཚོར་རྟག་རྩེན་པའི། དཔལ་མཛད་ཐབས་མཆོག་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། འཇིག་རྟེན་གསུམ་ལས་གང་གིས་མངོན་སྤྲུལ་ཞིང་། མཆོག་ཏུ་ཞི་བ་རྣམ་བྱང་ནོར་བུའི། ཟག་མེད་མི་གཡོ་ཀུན་བཟང་རྒྱལ་བའི་བུ། དད་གསུམ་དམ་པའི་ཆོས་ཀྱི་ཚོགས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྲིད་པའི་འཁྲུལ་འཁོར་འཇོམས་ལ་ཆིབས་པ། དེ་དོན་མངོན་སུམ་མཇལ་བའི་ཡེ་ཤེས་ཅན། རྣམ་ཐར་རྡོ་རྗེའི་གྲོང་ལས་མི་ཕྱེད། རིགས་དྲུག་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་ཞི་དང་གནས་པའི་དུར་ཁྲོད་དུ། བདེ་སྟོང་ཉམས་བརྒྱར་རོལ་པའི་རྩེད་འཇོ་ཡིས། རྣལ་འབྱོར་ལམ་བཟང་སྒྲུབ་ལ་འགྲོ་མཛད་པའི། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། རྡོ་རྗེ་འཆང་གི་བཀའ་དང་ཕྱག་རྒྱའི་མཐུས། མིག་འབྲས་རུས་པའི་དོན་དུ་གཉེར་ཀུན། བསྟན་དང་བསྟན་འཛིན་སྐྱོང་བའི་ཐུགས་བརྩེ་ཅན། ཡེ་ཤེས་སྤྱན་ལྡན་བདེ་གསུང་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས་ལ། ཤུགས་དྲག་སྙིང་ནས་གུས་པས་གསོལ་འདེབས་མཐུས། མི་བཟད་སྙིགས་མའི་སྲོག་ངན་རབ་མནར། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག་ས་གསུམ་མེ་བཞིར་མི་འགྱུར་མི་སྣང་། གཞོམ་གཞིག་ཡོངས་གྲོལ་རྡོ་རྗེ་སྙིང་པོའི་ཁྲིར། བསྐལ་པ་རྒྱ་མཚོར་གཡོ་མེད་རྟག་བརྟན། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་མཐུས། སྙིང་སྟོབས་ཕྲག་པར་བསུ་བའི་རླབས་ཆེན་གྱི། ཕྲིན་ལས་ཀུན་ཕན་ནོར་བུའི་སྙིང་པོ། བཞེད་པ་ཇི་བཞིན་ལྷུན་གྱིས་གྲུབ་གྱུར་ཅིག། དེ་སྟེང་རྫོགས་ལྡན་སྐལ་བཟང་རྣམས། ལུས་ཅན་ངལ་གསོ་དཔྱིད་དུ་རྟག་གྲོལ་ཞིང་། ཐུབ་བསྟན་ཕྱོགས་བཅུར་རྒྱས་པའི། རྒྱལ་མཚན་གསལ་བྱེད་རྩེ་མོར་རྒྱས་གྱུར་ཅིག། ཕྱག་ན་པདྨོའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གི་ཟུངས་སུ་རྟག་སྨིན་ཅིང་། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས། ཀུན་བཟང་ཆོས་མཆོག་རྒྱ་མཚོ་མཐར་སོན་ཤོག། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་ཐོབ། སྨོན་པའི་གཏན་གྱི་དོན་དག་མྱུར་འགྲུབ་ཤོག།